ཨ་ནི་ནས་ངས་ཁ་སང་སྔོན་མ་ནས་གཅིག་ཞུ་དགོས་བསམ་སོང་། དེ་ནས་རྣམ་པ་ཚོ་སུ་དང་སུ་ཡིན་པ་ཡིན་ན་འདིའི་དྲ་ལམ་བརྒྱུད་ནས་དོ་སྣང་བྱེད་མཁན་སུ་དང་སུ་ཡིན་པ་ཡིན་ན་ཡང་ཁྱེད་རང་ཚོ་དེ་ནས་དྲི་བ་བཏང་བ་ཡིན་ན་དེ་ནས་ཡི་གེ་གི་ཐོག་ནས་དྲི་བ་བཏང་ནས་དེ་ནས་ཡར་འོ་འདི་བྱས་པ་ཡིན་ན་ཡང་ང་ཚོ་དེའི་བར་ལ་དྲི་བ་ཡང་ལེན་ཐུབ་ཀྱི་ཡོད་རེད། འོ་དེ་རྣམ་པ་ཚོ་ཐུགས་ལ་བཞག་དགོས་ཡ་གཅིག་རེད། དེ་ནས་ད་ཁ་སང་ང་ཚོ་འདི་ནས་མར་འགྲོ་འོང་དུས་སྒང་ལ་ང་ཚོ་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་བཟང་པོ་དེ་འདྲ་ཅིག་ཐོབ་ཡོད་པ་ཡིན་ན། ད་དེ་གི་ཐོག་ནས་ག་རེ་བྱེད་ཐུབ་ཀྱི་རེད་ཟེར་དུས་སྒང་ལ། རང་གི་དོན་གཞན་གྱི་དོན་ཚེ་འདི་ཡི་དོན་ཕྱི་མ་ཐམས་ཅད་ཀྱི་དོན་སྒྲུབ་ཐུབ་ཀྱི་ཡོད་སོང་ཙང་། འོ་དེ་ངེས་པར་དུ་སྒྲུབ་དགོས་ཀྱི་རེད། དེ་སྒྲུབ་པ་ལ་ཡང་བྱ་བ་བཟང་པོ་བྱེད་དགོས་ཀྱི་རེད། བྱ་བ་ངན་པ་བྱེད་ཀྱི་ཡོད་མ་རེད། ད་ང་ཚོ་གོ་བདེ་བོ་བྱས་པ་ཡིན་ན། ད་འདི་ནང་བྱས་པ་ཡིན་ན་ངེས་པར་དུ་སོ་སོ་གི་དགེ་བ་སྒྲུབ་དགོས་ཀྱི་རེད། སྡིག་པ་དེ་སྤང་དགོས་ཀྱི་ཡོད་རེད་ཟེར། འོ་དེ་འདྲས། འོ་ན་ད་དགེ་བ་གི་ནང་ནས་དགེ་བ་དེ་ག་རེ་སྒྲུབ་དགོས་ཀྱི་ཡོད་རེད་ཟེར་ན། དགེ་བ་ནང་ནས་དགེ་བ་རླབས་ཆེ་ཤོས་དང་། ཨ་ནི་འོ་དེ་ནི་སྤུས་དག་ཤོས་དེ་ག་རེ་རེད་ཟེར་ཏེ་བྱང་ཆུབ་ཀྱི་སེམས། བདག་པས་གཞན་གཅེས་སྒོམ་པའི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཡིན་སོང་ཙང་། འོ་དེ་ངེས་པར་དུ་སོ་སོ་གི་རྒྱུད་ལ་ཡང་མ་སྐྱེས་པ་སྐྱེ་བར་བྱེད། འོ་དེ་ནི་སྐྱེས་ཟིན་གོང་ནས་གོང་དུ་སྤེལ་དགོས་ཀྱི་ཡོད་རེད། ད་དེ་བྱས་པ་ཡིན་ན་དེ་ལ་ཕན་ཐོགས་འདྲ་བོ་དེ་ག་རེ་ཡོད་རེད་ཟེར་དུས་སྒང་ལ། ད་ཕན་ཐོགས་དེ་ལ་ཡང་སོ་སོ་གི་ཚེ་རབས་སྔོན་མ་རྣམས་ནས་ད་ལྟ་བར་དུ། སྡིག་པ་སྟོབས་ཆེན་པོ་དཔེར་ན་མཚམས་མེད་ཀྱི་ལས་ལ་སོགས་པ་དེ་འདྲ་བྱས་བཞག་ཡོད་པ་ཡིན་ན་ཡང་། སོ་སོ་གི་བྱང་ཆུབ་ཀྱི་སེམས་ལ་དེ་ནས་བློ་སྦྱངས་དེ་འདྲ་བྱས་པ་ཡིན་ན་སྡིག་པ་སྟོབས་ཆེན་པོ་དེ་ཚོ་ཡང་དག་ཐུབ་ཀྱི་རེད། ད་ག་ནང་བཞིན་གྱི་ཅིག་བདེ་བ་ཡིན་ན་ཡང་སོ་སོ་གནས་སྐབས་དང་མཐར་ཐུག་གི་བདེ་བ་ཚང་མ་དེ་ཡང་བྱང་ཆུབ་ཀྱི་སེམས་འདི་ཉིད་ལ་བརྟེན་ནས་སྒྲུབ་ཐུབ་ཀྱི་ཡོད་རེད། ཨ་ནི་སོ་སོ་ལ་ཡང་ཅིག་སྤྱིར་བཏང་འདོད་པའི་དོན་ག་འདྲ་ཅིག་ཡོད་པ་ཡིན་ན་དོན་དེ་ཚོ་ཚང་མ་དེ་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་འགྲུབ་ཐུབ་ཀྱི་རེད། དེ་ཙམ་དུ་མ་ཟད་པའི་སོ་སོ་ལ་ཡང་དེ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་ཞེས་པའི་མིང་དེ་ཡང་ཐོབ་ཀྱི་རེད་ལ། ལྷ་དང་མི་ཚང་མ་གི་དེ་ནི་ཕྱག་བྱ་བའི་འོས་སུ་འགྱུར་བ་ཡང་རེད། ད་ག་ནང་བཞིན་གྱི་ང་ཚོ་ལས་དང་ཉོན་མོངས་པའི་གཞན་དབང་དུ་སོང་བའི་གང་ཟག་འདི་འདྲ་ཅིག་ཡིན་པ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་པ་ཡིན་ན། འོ་དེ་ལ་བརྟེན་ནས་ཨ་ནི་བླ་ན་མེད་པའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཡང་དེ་ནི་ཐོབ་ནུས་ཀྱི་རེད། ཐོབ་ཐུབ་ཀྱི་རེད་ཟེར་ནས། འོ་ད་ཁ་སང་དེ་འདྲའི་ཅིག་བར་དུ་འགྲོ་ཚར་རེད། འོ་འདི་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་ད་ལྟ་འདིའི་སྐབས་ནས་མར་གསུངས་བཞིན་པ་དེ་ག་རེ་རེད་ཟེར་དུས་སྒང་ལ། ད་བྱང་ཆུབ་ཀྱི་སེམས་དེ་ལ་ཡང་སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་གཉིས་ཡོད་པའི་ནང་ནས། ཨ་ནི་འོ་འདི་གཉིས་གཉིས་ཀ་གི་ཐུན་མོང་གི་ཕན་ཡོན་འདི་གསུང་གི་ཡོད་རེད། འོ་དེ། ད་ང་ཚོ་འདི་ནས་སྐབས་སུ་བབ་པ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ་གི་དང་པོ་གི་ཨ་ནི་ད་འདི། རྙེད་དཀའ་ཞིང་རིན་ཐང་ཆེ་བའི་དཔེ་བསྟན་པ་ཟེར་བ་ད་དེ་གི་འགྲོ་གི་ཡོད་རེད། ད་རྩ་ཚིག་བྱས་པ་ཡིན་ན་ག་རེ་རེད་ཟེར་དུས་སྒང་ལ། འགྲོ་བའི་དེད་དཔོན་གཅིག་པུ་ཚད་མེད་བློས། ལེགས་པར་ཡོངས་སུ་བརྟགས་ན་རིན་ཆེ་བས། འགྲོ་བའི་གནས་དང་བྲལ་བར་འདོད་པ་རྣམས། རིན་ཆེན་བྱང་ཆུབ་སེམས་ལེགས་བརྟན་པོར་བཟུང་ཟེར་བ་ད་དེ་དོན་དག་དེ་རེད། ད་འདི་ག་རེ་གསུང་དགོས་རེད་ཟེར་དུས་སྒང་ལ། ད་དཔེ་ཅིག་གི་སྒོ་ནས་གསུང་གི་འདུག་ཨ། དཔེར་ན། ང་ཚོ་དེད་དཔོན་ཟེར་དུས་སྒང་ལ་ཚོང་དཔོན། ད་གནའ་སྔ་མོ་ཡིན་པ་ཡིན་ན་ཨ་ནི་དེ་འདྲ་གི་ཚོང་དཔོན་དེ་འདྲ་ལ་བརྟེན་ནས་ད་རྒྱ་མཚོ་ནང་ལ་ནོར་བུ་ལེན་ས་འགྲོ། འོ་དེ་འདྲ་ཅིག་ཨ་ནི་ཚོང་དཔོན་དེ་ཡང་ད་ག་ཚེ་ཕར་ཕྱོགས་དེ་ལ་ཅིག་ཚོང་པ་དེ་ཚོ་ལ་ཡང་དེ་ནི་བྱམས་སྙིང་རྗེ་དང་ལྡན་པ། འོ་དེ་ཚོ་མགོ་སྐོར་བསླུ་བྲིད་ལ་སོགས་པའི་དེ་འདྲ་གི་གཡོ་སྒྱུ་ཁྲམ་གསུམ་གྱི་བསམ་བློ་མེད་མཁན་དྲང་པོ་དྲང་བཞག་དེ་འདྲ་གི་འོ་དེ་ནི་ཚོང་དཔོན་དེ་འདྲ་དེ་ཚོ་གི་ཚོང་དཔོན་དེ་འདྲ་གི། ད་ཚོང་པ་དེ་ཚོ་རིན་པོ་ཆེ་གི་གླིང་དུ་ཕར་ཁྲིད་འགྲོ་གི་ཡོད་རེད། རིན་པོ་ཆེ་གི་གླིང་དུ་ཕར་ཁྲིད་འགྲོ་ནས་ད་ཕ་གིའི་རིན་པོ་ཆེ་དེ་ཚོ་དེ་འདྲ་སོ་སོ་དེ་ནི་འོ་དེ་ནི་རག་ཡོང་དུས་སྒང་ལ་དེ་ནི་རང་རང་སོ་སོ་གི་རིན་པོ་ཆེ་ག་དེ་དཔེ་དེ་རིན་པོ་ཆེ་གི་ནང་ནས་ཀྱང་རིན་ཐང་ཆེ་ཤོས་ཆེ་ཤོས་ཆེ་ཤོས་དེ་ཚོ་དེ་ནི་སོ་སོ་གི་ལེན། དེ་ལེན་པ་ཙམ་དུ་མ་ཟད་པའི་དེ་ཚོ་ཉར་ཚགས་ཡག་པོ་བྱེད་ཡ་དང་འོ་དེ་ཚོ་སོ་སོ་གི་དེ་ནི་ཁོ་རིན་ཐང་ཆེན་པོ་ཡིན་པ་ཤེས་པའི་སྒོ་ནས་འོ་དེ་ནི་དེ་སྤུས་དག་པོ་ཉར་ཡ་དང་བེད་སྤྱོད་ཡག་པོ་བཏང་ཡ་འོ་དེ་འདྲ་ཅིག་ཡོང་གི་རེད་བ། འོ་དེ་དཔེ་རེད། ད་དོན་ལ་ཚིག་སྦྱར་འོང་དུས་སྒང་ལ་ག་རེ་རེད་ཟེར་དུས་སྒང་ལ། འགྲོ་བའི་དེད་དཔོན་གཅིག་པུ་ཟེར་ཡ་འདི་འགྲོ་བའི་དེད་དཔོན་ཟེར་ཡ་དེ་ག་རེ་རེད་ཟེར་དུས་སྒང་ལ་སངས་རྒྱས་ལ་གསུང་དགོས་རེད། འགྲོ་བའི་དེད་དཔོན་དེ་འདི་འགྲོ་བ་ཐམས་ཅད་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡ་འདྲེན་པ་པོ་འོ་དེ་ནི་གཅིག་པུ་དེ་སུ་རེད་ཟེར་དུས་ཨ་ནི་སངས་རྒྱས་བཅོམ་ལྡན་འདས་རེད། ད་སངས་རྒྱས་བཅོམ་ལྡན་འདས་ཁོ་སྒྲིབ་གཉིས་སྤངས་ཚོགས་གཉིས་རྫོགས་ཡིན་སོང་ཙང་ཨ་ནི་ཁོ་ལ་ཡ་དེ་ནི་ཐུགས་ག་རེ་ཡོད་རེད་ཟེར། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཅིག་མངའ་གི་ཡོད་སོང་ཙང་ཚད་མེད་བློས་ཟེར་འདི་ཚད་མེད་བློས་ཟེར་དེ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱིས། ཨ་ནི་དེ་དཔེ་ཁོ་ག་རེ་རེད་ཟེར་དུས་སྒང་ལ་ད་ག་རེ་ཡག་ག་ཡིན་པ་ག་རེ་དེ་ནི་ཡག་པོ་མ་ཡིན་པ་འོ་དེ་ཚོ་ཚང་མ་དང་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་གིས་མཁྱེན་གྱི་ཡོད་རེད། ལེགས་པར་ཡོངས་སུ་བརྟགས་ན་རིན་ཆེ་བས། བྱས་ཙང་དེ་འདྲ་གི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་གི་ད་ང་ཚོ་ནང་བཞིན་གྱི་བརྟག་པ་བྱེད་དགོས་ཡ་ད་ཡོད་མ་རེད། ད་ཡིན་ན་ཡང་བརྟག་པའི་ཚུལ་བྱས་ནས་དེ་འདྲ་བྱེད་ཡོང་དུས་སྒང་ལ་ད་རིན་ཐང་ཆེ་བ་ཤིན་ཏུ་དཀོན་པ་དེ་ག་རེ་རེད་འདུག་ཟེར་དུས་སྒང་ལ། ད་ད་གི་ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་པ་དེ་བྱང་ཆུབ་ཀྱི་སེམས་འདི་ཉིད་རེད་འདུག་ཟེར། འོ་དེ། ད་བྱང་ཆུབ་ཀྱི་སེམས་འདི་ཉིད་ཡིན་སོང་ཙང་འགྲོ་བའི་གནས་དང་ཞེས་པའི་སྐབས་སུ་ང་ཚོ་འཁོར་བའི་གནས། སྡུག་བསྔལ་མྱོང་བཞིན་པའི་གནས། ལས་དང་ཉོན་མོངས་པའི་གཞན་དབང་དུ་སོང་བའི་འཁོར་བའི་གནས་དེ་ལ་འགྲོ་བའི་གནས། འགྲོ་བའི་གནས་དང་བྲལ་བར་འདོད་པ་རྣམས། འོ་དེ་ནི་འགྲོ་བའི་གནས་ལས་དང་། ཡང་ན་འཁོར་བའི་གནས་ལས་གྲོལ་བ། ཡང་ན་སྡུག་བསྔལ་གྱི་གནས་ལས་གྲོལ་བའི། གྲོལ་བར་འདོད་པ། འཁོར་བ་ལས་གྲོལ་བར་འདོད་པའི་ཨ་ནི་སེམས་ཅན་འདི་ཚོ། དེ་རྣམས་ཀྱིས་ཟེར་འགྲོ་གི། འོ་དེ། ད་ག་རེ་རེད་ཟེར་དུས་སྒང་ལ་ད་གི་འོ་དེ་ནི་རིན་པོ་ཆེ་གི་ནང་ནས་རིན་ཐང་ཆེ་ཤོས་དེ་སོ་སོ་གཅེས་པོར་བཟུང་སྟེ་དེ་ནི་ཉར་ཚགས་ཡག་པོ་བྱེད་དགོས་པ་ནང་བཞིན་དེ་ལས་ཀྱང་ལྷག་པ་ག་རེ་རེད་ཟེར། རིན་ཆེན་བྱང་ཆུབ་སེམས་ལེགས་བརྟན་པོར་བཟུང་ཟེར། བྱས་ཙང་ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་པའི་འོ་དེ་ནི་རིན་པོ་ཆེ་བྱང་ཆུབ་ཀྱི་སེམས་དེ་ཉིད་ལེགས་པར་སོ་སོ་གི་རྒྱུད་ལ་སྐྱེས་པར་བྱས་ནས་དེ་མ་ཉམས་པར་ངེས་པར་དུ་བརྟན་པོ་བསྲུང་དགོས་ཀྱི་ཡོད་རེད་ཟེར། འོ་ད་དེ་འདྲས་གསུང་དགོས་རེད་ད་དེ། འོ་ད་དེ་རེད། རེད་སོང་ད་དེ་ཕར་ཕྱིན་འགྲིག་གི་ཡོད་ཀྱི་རེད་ད། ད་དེའི་འོག་ཏུ་ལ་ག་རེ་གསུང་གི་ཡོད་རེད་ཟེར་ཏེ། འབྲས་བུ་མི་ཟད་ཅིང་འཕེལ་བའི་དཔེ། ད་ཡང་བྱང་ཆུབ་ཀྱི་སེམས་དེ་ལ་བརྟེན་ནས་དཔེ་ཡང་ཁོ། དེ་གི་འབྲས་བུ་དགེ་བའི་འབྲས་བུ་དེ་ཚོ་དཔེ་ཧ་ཅང་གི་དེ་ནི་དཔེ་རྒྱ་ཆེན་པོ་འཕེལ་གི་རེད། འོ་དེ་ནི་ཅིག་དེ་དཔེ་ཅིག་གསུང་གི་འདུག་དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། ད་དགེ་བ་གཞན་དག་དེ་ཚོ་ག་རེ་རེད་ཟེར་དུས་སྒང་ལ་ཆུ་ཤིང་ཟེར་ན་ཆུ་ཤིང་ཟེར་ན་ང་ཚོ་དེ་ཨ་ནི་ངང་ལག་གི་སྡོང་པོ་དེ་རེད་ཟེར་གི་འདུག་དེ་ལ་ཡང་ཁོ་འབྲས་བུ་གཅིག་བཏགས་ཚར་དུས་སྒང་ལ་དེ་ལས་ཡང་བསྐྱར་ཡང་བསྐྱར་འབྲས་བུ་བཏགས་ཡ་མེད་པ་ཁོ་རང་འབྲས་བུ་དེ་བཏགས་ཚར་དུས་སྒང་ལ་དེ་ག་རང་སྐམ་འགྲོ་ཡ་ལ་སོགས་པ་འོ་ད་དེ་འདྲ་ཡིན་ན་ཡང་སླར་ཡང་དེ་ནས་འབྲས་བུ་ཡང་བསྐྱར་ཡང་བསྐྱར་བཏགས་ཡ་མེད་པ་དེ་འདྲ་ཅིག་བརྩི་གི་མེད་འགྲོ། འོ་དེ། དགེ་བ་གཞན་དག་དེ་ཚོ་ཆུ་ཤིང་ནང་བཞིན་རེད། འབྲས་བུ་སྐྱེས་ནས་ཟད་པར་འགྱུར་བ་ཉིད། བྱས་ཙང་ཁོ་ཤིང་ཏོག་གི་འབྲས་བུ་གཅིག་བཏགས་ཚར་དུས་སྒང་ལ་དེ་ནས་བཟུང་སྟེ་ཡང་བསྐྱར་ཡང་བསྐྱར་དེ་ད་ག་རང་གི་དེའི་སྒང་ལ་ཡང་འབྲས་བུ་ཡང་བསྐྱར་ཡང་བསྐྱར་བཏགས་ཡ་ཡོད་མ་རེད། འོ་དེ་འདྲ་ཅིག་ཡིན་ན་ཡང་། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར། འོ་དེ་ནི་བྱང་ཆུབ་ཀྱི་སེམས་འདི་ཉིད་ནི་ད་དངོས་གནས་དྲང་ནས་འབྲས་ལྡན་གྱི་ལྗོན་ཤིང་། ད་ང་ཚོ་ཡིན་ན་དེ་ནི་ཨམ་ཟེར་ཡ་འདྲ་བོ་དེ་འདྲ་གི་འོ་དེ་ནི་ལྗོན་ཤིང་འོ་དེ་ནང་བཞིན་ཅིག་རེད། ཁོ་ག་དེ་ཡིན་ན་ཁོ་ཡང་འགྱོ་ཡང་འགྱོ་ཡང་འགྱོ་འབྲས་བུ་དེ་འོ་དེ་ནི་ཁོ་ཤིང་སྡོང་དེ་དཔེ་ཉར་ཚགས་ཡག་པོ་བྱས་པ་ཡིན་ན་ད་ཤིང་སྡོང་དེ་དཔེ་མ་རྫོགས་བར་དུ་ཁོ་འབྲས་བུ་དེ་ཡང་ནས་ཡང་དེ་འོ་དེ་ནི་བཏགས་བསྡད་ཡ་ཅིག་འོ་དེ་འདྲ་ཡོང་གི་ཡོད་རེད་བ། ད་དེ་འདྲ་གི་ལྗོན་ཤིང་དང་ད་དཔག་བསམ་གྱི་ཤིང་ཟེར་འདྲ་བོ་ད་དེ་འདྲ་མང་པོ་དཔེ་བརྗོད་འོ་ཡོང་གི་ཡོད་རེད་ད་དེ། འོ་དེ་ནང་བཞིན་གྱི་འབྲས་བུ་འབྱིན་པས། འབྲས་བུ་འབྱིན་པ་དེ་ཁོ་འབྲས་བུ་དེ་སྐྱེས་ནས་ཨ་ནི་ཡང་ཁོ་ཡང་བསྐྱར་ཡང་བསྐྱར་འབྲས་བུ་སྐྱེ་ཡ་འོ་དེ་འདྲའི་འོ་མི་ཟད་འཕེལ་བར་འགྱུར། འོ་དེ་ནི་འོ་དེ་འདྲའི་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ་དེ་འདྲ་ཅིག་རེད། དགེ་བ་གཞན་དག་གཞན་དག་ཡིན་པ་ཡིན་ན་ཁོ་རང་ཁོ་རྣམ་སྨིན་ལ་ལོངས་སྤྱོད་ཚར་དུས་སྒང་ལ་ཅིག་འོ་དེ་འབྲས་བུ་དེ་རྫོགས་འགྲོ་ཡ་འདྲ་བོ་དང་འོ་དེ་ནི་འོ་དེ་འདྲ་ཅིག་རེད། བྱང་ཆུབ་ཀྱི་སེམས་ཀྱི་འོ་དེ་ནི་ཕན་ཡོན་དེ་དེ་འདྲ་གི་རྫོགས་མཐའ་མེད་པ་ཅིག་རེད། ཟད་མཐའ་མེད་པ་ཅིག་རེད། འོ་དེ་ནི་འབྲས་བུ་དཔག་ཏུ་མེད་པ་བསམ་པ་འོ་དེ་འདྲ་ཅིག་འོ་དེ་འདྲ་གསུངས་འདུག་ཨ། ད་དེའི་འོག་ཏུ་ལ་ག་རེ་རེད། འཇིགས་པ་ཆེན་པོ་ལས་སྐྱོབ་ནུས་པའི་དཔེ། ད་ཡང་ད་ག་རེ་རེད། བྱང་ཆུབ་ཀྱི་སེམས་དེ་ཉིད་རང་རྒྱུད་ལ་སྐྱེས་པ་ཡིན་ན་སྡུག་བསྔལ་དང་ད་འཇིགས་སྐྲག་ལ་སོགས་པ་དེ་ཚོ་སྡུག་བསྔལ་ཆེ་འབྲིང་ཆུང་གསུམ་ག་འདྲ་ཅིག་ཡིན་པ་ཡང་དེ་འདྲའི་གནས་དེ་ཚོ་ལས་སྐྱོབ་ཐུབ་ཀྱི་རེད། དེ་དངོས་གནས་དྲང་གནས་ཡིན་ས་རེད་བ། ད་དཔེར་ན་ང་ཚོ་དཔེ་བཞག་པ་ཡིན་ན། དཔེར་ན་རྒྱལ་བ་རིན་པོ་ཆེ་འདྲ་བོ་ཡིན་པ་ཡིན་ན་ད་དངོས་གནས་དྲང་གནས་ཨ་ནི་དགུང་ལོ་16་གི་སྐབས་ནས་ང་ཚོ་ཨ་ནི་ཅིག་བོད་ཀྱི་ཆོས་སྲིད་གཉིས་ཀ་གི་དེ་ནི་དཔེ་འགན་ཆ་ཚང་དུ་བཞེས། དེ་ཡང་དཔེ་དངོས་གནས་དྲང་གནས་དཀའ་ལས་དཔེ་ཧ་ཅང་གི་ཆེན་པོ། ཕྱི་ནང་ཚང་མ་གི་དཔེ་དཀའ་ངལ་ཆེན་པོ་འཕྲད་བཞིན་པའི་སྐབས་ཤིག་ལ་ཁོ་རང་གི་ཐུགས་འགན་བཞེས། འོ་དེ་འདྲ་བྱས། ད་དེ་ནས་ཡང་དུ་དཔེ་རྒྱ་མི་ཡག་དེ་ནས་བོད་ལ་སླེབས་ནས་ཧ་ཅང་གི་ད་དོན་དག་ག་རེ་རེད་ཟེར་དུས་སྒང་ལ། འདི་ནས་ཚུར་འདི་ནས་ཆོས་ཐོག་ལ་ཕེབས་པའི་སྐབས་ལ་ད་དངོས་གནས་དྲང་གནས་ཁོང་རང་གི་ནམ་རྒྱུན་གསུང་གི་འདུག་ད་འབྲལ་སྤང་གི་དེ་ནས་ཡོ་ཆས་འོ་དེ་འདྲའི་ཙམ་མ་གཏོགས་འཁྱེར་ཡ་མེད་ནས་དེ་འདྲའི་ཚུར་ཕེབས་ཡོད་རེད། ད་ཡིན་ན་ཡང་ཁོང་རང་གི་ཨ་ནི་ད་ཞེ་ས་མ་ཞུ་བ་ཡིན་ན་ང་ཚོ་ཡིན་ན་སེམས་ཤུགས་ཁྱོན་ནས་མ་ཆག་པ་བྱས་ནས། བློ་སྟོབས་དེ་དཔེ་ཁྱོན་ནས་མ་ཉམས་པ་བྱས་ནས་འོ་དེ་འདྲའི་ཅིག་བྱས་ནས་ཕེབས་ཐུབ་ཡོད་སོང་ཙང་ད་ལྟའི་གནས་སྐབས་ལ་ང་ཚོ་ཨ་ནི་ཅིག་འཛམ་བུ་གླིང་གོ་ལ་རྡོག་རྡོག་འདི་སྒང་ལ་ཡ་བོད་པ་ཟེར་དུས་སྒང་ལ་ཡ་ཅིག་ ཚང་མས་ཅིག་ཧ་གོ་བསྡད་ཡ་ཅིག་དང་ཅིག་བོད་པ་ཟེར་དུས་སྒང་ལ་ཅིག་ག་ས་ག་བ་ལ་ཅིག་ཨོ་ཅིག་ང་ཚོ་གནས་པ་ཡིན་ན་ཡང་ཅིག་སོ་སོ་ཅིག་ག་རེ་ཟ་ཅིག་ད་མི་དང་འདྲ་འདྲ་མཉམ་མཉམ་གྱི་ཐོག་ནས་ཅིག་སྤོབས་པ་མཉམ་ཞུགས་ཅིག་བྱེད་ཐུབ་ཡ་སུའི་བཀའ་དྲིན་རེད་ཟེར་ན་གཙོ་བོ་དེ་དེ་རྒྱལ་བ་དོན་གྱི་བདག་པོ་གི་དེ་ནི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་གི་ཡོད་རེད་བ། ད་ག་ནང་བཞིན་གྱི་ཁོང་དང་མཉམ་དུ་ཕེབས་པའི་དངོས་གནས་དྲང་གནས་ང་ཚོ་རིས་སུ་མ་ཆད་པའི་འོ་དེ་ནི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་དང་ད་ག་ནང་བཞིན་གྱི་དངོས་གནས་དྲང་གནས་མི་རབས་སྔ་མ་དེ་ཚོ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཁོ་ཚོའི་སེམས་ཤུགས་མ་ཉམས་པ་བྱས། ཁོ་ཚོ་དངོས་གནས་དྲང་གནས་བློ་སྟོབས་དེ་པ་མ་ཉམས་པ་འོ་དེ་ཙམ་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ང་ཚོ་འདི་འདྲ་ཅིག་ད་འདི་གནས་སྐབས་ལ་ཅིག་འོ་དེ་ནི་བོད་པ་ཟེར་ནས་མཛུབ་གུ་བཙུགས་ཡ་ཅིག་ཡོད་པ་དེ་ད་ཁོང་རྣམ་པ་ཚོ་གི་ཐུགས་རྗེ་བཀའ་དྲིན་ཆགས་ཀྱི་ཡོད་རེད། ང་རང་ཚོ་བོད་པ་ལ་ཐང་འདྲ་བོ་ཅིག་སླེབས་ནས་ད་འདི་གནས་སྐབས་ལ་བོད་པའི་ཆོས་དང་རིག་གཞུང་དེ་ཚོ་ཚང་མ་དེ་ཅིག་བདག་པོ་རྒྱག་ཡ་གོ་སྐབས་བོད་ཕྱི་ནང་གཉིས་ཀ་ལ་ཅིག་བདག་པོ་རྒྱག་ཡ་གོ་སྐབས་ཅིག་འོ་འདི་འདྲའི་ཐོབ་ཡ་དེ་གཙོ་ཆེ་ཤོས་དེ་ག་སུའི་བཀའ་དྲིན་ཡིན་པ་དེ་ང་ཚོ་དེ་ངེས་པར་དུ་ཚོར་དགོས་ཀྱི་ཡོད་རེད། རྒྱལ་བ་དོན་གྱི་བདག་པོ་གི་དེ་ནི་ཐུགས་རྗེ་བཀའ་དྲིན་འོ་དེ་འདྲ་ལ་བརྟེན་ནས་བྱུང་གི་ཡོད་རེད། འོ་ཁོང་མེད་པ་ཡིན་ན་ཨ་ནི་རྒྱ་མི་གི་དེ་ནི་དཔོན་པོ་དེ་ཚོ་གིས་ཨ་ནི་ལབ་རེད་ཟེར་གི་འདུག་ཨ་ནི་ཡུ་གེ་དེ་ནི་ད་ལྷ་ས་ལ་དེ་ནི་ཁོ་ཚོ་དམག་རྒྱབ་དེ་འདྲ་བྱས་ནས་ཚང་མ་དེ་དེ་ནི་ད་ང་ཚོ་བོད་པ་ལེན་ཚར་ཡིན་ཟེར་ཏེ། ཨ་ནི་ཏཱ་ལའི་བླ་མ་གང་འགྲོ་སོང་ཟེར། ཏཱ་ལའི་བླ་མ་ཤོར་ཚར་འདུག་ཟེར། ད་ཁྱོད་རང་ཚོ་བོད་པ་དེ་ནི་རག་ཡོད་མ་རེད་ཟེར་ནས་འོ་དེ་འདྲའི་ཁ་པར་གྱི་བརྒྱུད་ནས་དེ་འདྲའི་བཤད་པའི་ལོ་རྒྱུས་ཡོད་རེད་དེ། བྱས་ཙང་ཁོང་མི་གཅིག་ལ་བརྟེན་ནས་ད་འདི་ནས་སྐབས་ལ་ང་རང་ཚོ་ཅིག་འོ་འདི་འདྲ་ཅིག་མགོ་བཀྱག་བཀྱག་བྱས་ནས་བསྡད་ཡ་ཡོད་པ་ཅིག་དང་ཅིག་ཆོས་དང་རིག་གཞུང་ལ་ཅིག་སྲུང་སྐྱོབ་བྱེད་ཡ་དང་ཅིག་ང་རང་ཚོ་རྒྱ་གར་གྱི་འདི་རྒྱལ་ཁབ་ཀྱི་ཡུལ་ལ་གནས་བཞིན་པའི་གནས་སྐབས་ས་ཆ་ག་བ་ཅིག་ལ་བསྡད་པ་ཡིན་ན། རྒྱ་གར་གྱི་མི་སེར་དང་ཅིག་ཐོབ་ཐང་འདྲ་མཉམ་གྱི་ཐོག་ནས་བསྡད་བསྡད་པ་སུའི་ཐུགས་རྗེ་བཀའ་དྲིན་རེད་ཟེར་དུས་སྒང་དོན་གྱི་བདག་པོ་ཁོ་རང་གི་དེ་ནི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་གི་ཡོད་རེད། དེ་བྱུང་བ་ཡིན་པ་དེ་ཡང་ག་རེ་རེད་ཟེར་དུས་སྔ་མ་དེ་རྡ་རམ་ས་ལ་ལ་དེ་ནི་འོ་རྒྱ་གར་དུ་དེ་ཟེར་རྙོག་དྲ་བྱུང་བའི་སྐབས་ལ་རྒྱ་གར་གྱི་གཞུང་འཛིན་གྱི་དཔོན་པོ་ཆེན་པོ་ཅིག་གིས་དེ་ནི་དེ་འདྲའི་ལབ་པའི་ལོ་རྒྱུས་འདུག་རྒྱལ་བ་རིན་པོ་ཆེ་ལ་ཡར་ཞུས་ནས། ཁྱེད་རང་མི་གཅིག་པོ་དེ་ཡི་དེ་ནི་ངོ་ལ་ལྟ་བསྡད་ཡོད་ད་ཟེར་ང་ཚོ། འོ་དེ་འདྲའི་ཡན་ཆོད་རྒྱ་གར་གྱི་དཔོན་པོ་ནང་ལོགས་ལ་ཡ་འོ་དེ་འདྲའི། འོ་དེ་ཡིན་དུས་སྒང་ལ་དེ་ཚོ་ང་ཚོ་ངེས་པར་དུ་ཚོར་དགོས་རེད། ད་འདི་ངས་བཤད་དགོས་པ་ག་རེ་རེད་བྱས་ཙང་ཁོང་རིགས་ལ་འདི་འདྲའི་གི་བློ་སྟོབས་ཆེན་པོ་ཅིག་དང་འོ་དེ་འདྲའི་གི་དཔེ་ཧ་ཅང་གི་བྱང་ཆུབ་ཀྱི་སེམས་ཟེར་དུས་སྒང་ལ་དེ་འདྲའི་གི་ཉམས་ལེན་རླབས་ཆེན་པོ་ཅིག་ཡོད་སོང་ཙང་ཁོང་རིགས་གི་འོ་དེ་ནི་སྤོབས་པ་ཆེན་པོ་འོ་དེ་འདྲའི་མཛད་གནང་བ། འོ་ནི་ང་རང་ཚོ་དེ་ནི་བོད་ཙམ་དུ་མ་ཟད་པའི་ད་དེ་རིང་སང་ཉིན་དངོས་གནས་དྲང་གནས་འཛམ་བུ་གླིང་གི་དཔེ་འོ་དེ་ནི་ཚང་མ་ལ་ཡ་ཀུན་ཅིག་ཉི་མ་ཤར་བ་ནང་བཞིན་ཁོང་གི་བཀའ་སློབ་རེ་རེ་གནང་འོང་དུས་སྒང་ལ་ཡ་ཅིག་མི་མང་པོ་གི་སེམས་གི་དཔེ་སྡུག་བསྔལ་དང་དཀའ་ངལ་སེལ་ཐུབ་ཡ་དེ་ཚོ་ཚང་མ་ཡ་གཙོ་བོ་དེ་ག་རེ་བཀའ་དྲིན་ལ་བརྟེན་ནས་བྱུང་གི་ཡོད་རེད། ཁོང་རིགས་ལ་ཡ་བྱང་ཆུབ་ཀྱི་སེམས་ཟེར་ཡ་འདི་འདྲ་ཅིག་གི་ཉམས་ལེན་སྤུས་དག་པོ་ཅིག་ཡོང་གི་ཡོད་སོང་ཙང་དེ་ཡང་དེ་ནི་རྣམ་དཔྱོད་ཀྱི་ཤེས་རབ་དང་ལྡན་པའི་ཐོག་ནས་དེ་འདྲའི་ཉམས་ལེན་སྤུས་དག་པོ་ཅིག་ཡོང་གི་ཡོད་སོང་ཙང་འོ་དེ་ལ་བརྟེན་ནས་ཕན་ཐོགས་ཡོང་གི་ཡོད་རེད། དཔེར་ན་ང་རང་ཚོ་འདི་དཔེ་མཛོད་ནང་ལོགས་ལ་དེ་ནས་ཕྱི་རྒྱལ་ནས་དེ་ནས་མང་པོ་ཡོང་གི་རེད། ཁོ་ཚོ་དེ་འདྲ་བྱས་ནས་ང་ཚོ་ཕན་ཚུན་ཅིག་བགྲོ་གླེང་འདྲ་བོ་བྱས་དེ་འདྲ་བྱས་པའི་སྐབས་ལ་ཁོ་ཚོ་མང་ཆེ་བ་ཅིག་དང་པོ་ཅིག་ཡ་དེ་འདྲ་གི་དེ་རྡ་རམ་ས་ལ་ཚུར་ཡོང་ཡ་གི་དྲན་ཡ་འདྲ་ཁ་ཤས་ཁ་ཤས་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ཁོ་བོད་སྐད་ཀྱི་ཐོག་ནས་དེ་འདྲ་གི་གསུང་བསྡད་ཡ་དེ་འདྲ་སྒྲ་འཇུག་བྱས་ནས་དེ་འདྲ་གི་བོད་སྐད་ལ་དེ་ནས་ཁོ་རང་རང་སོ་སོ་གི་དེ་རྒྱལ་ཁབ་ནང་ལ་དེ་ནས་དཔེ་གསུང་བསྡད་ཡོད་པ་དེ་ཚོ་དེ་ནས་ཐོས་ནས་དེ་ཚོ་ཐོས་ཡོང་དུས་སྒང་ལ་ཁོ་ཚོ་གི་སེམས་ལ་ཡང་ཧ་གོ་མ་སོང་བཤད་ཤེས་ཀྱི་མི་འདུག་ཡིན་ན་སེམས་ལ་ཡང་ཐུན་མོང་མ་ཡིན་པའི་ཚོར་བ་སྐྱིད་པོ་ཅིག་སླེབས་ཀྱི་འདུག་དེ་ནི་དེ་སྐད་ཆ་དེ་སུ་ཟེར་མཁན་དེ་རེད། དེ་འདྲ་བྱེད་དུས་སྒང་ལ་དེ་རྒྱལ་བ་རིན་པོ་ཆེ་ཟེར་མཁན་དེ་རེད། དེ་ག་པར་བཞུགས་ཡོད་རེད་ཟེར། དེ་རྒྱ་གར་རྡ་རམ་ས་ལ་བཞུགས་ཡོད་རེད་ཟེར། དེ་འདྲ་བྱེད་ཡོང་དུས་སྒང་ལ་ཁོ་ཚོ་རང་བཞིན་གྱི་བློ་ཁ་དེ་ཚུར་ཕྱོགས་ནས་དེ་འདྲའི་འོ་དེ་ཙམ་གྱི་ཐོག་ནས་དེ་རྐྱེན་བྱས་ནས་འོ་དེ་འདྲ་ཡོང་མཁན་ཡང་དཔེ་མང་པོ་འདུག་ད་ག་ནང་བཞིན་གྱི་ཁོང་གི་ཕྱག་དེབ་དེ་ཚོ་དེ་ནས་མཇལ་ནས་འོ་དེ་ཚོ་ལ་བརྟེན་ནས་ཡང་དཔེ་དངོས་གནས་དྲང་གནས་ཡིད་འཕྲོག་ནས་དེའི་ནང་ལ་གང་གསུངས་ཡོད་པ་དེ་དངོས་ཡོད་གནས་སྟངས་དང་ང་ཚོ་མི་ཚེ་འདིའི་ནང་ལོགས་ལ་ཡིན་ན་ཡང་ཕན་ཐོགས་ཆེན་པོ་མང་པོ་དེ་འདྲ་ཅིག་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཡི་ཀུན་ནས་བསླངས་ནས་གསུངས་ཡོད་སོང་ཙང་། གང་ག་ལ་ཕན་ཐོགས་ཆེན་པོ་དེ་འདྲ་མང་པོ་ཡོང་གི་ཡོད་རེད། དེ་ལ་དེའི་གི་རྐྱེན་བྱས་ནས་ཚུར་ནང་ཆོས་ལ་ཁ་ཕྱོགས་ཡ་དང་ནང་ཆོས་ལ་ཅིག་སློབ་སྦྱོང་བྱེད་དགོས་འདུག་བསམ་པ་རུ་ཁོ་ཚོས་དེ་འདྲ་ལབ་འདུག་ང་ཚོས་ནང་ཆོས་ལ་འཕྲད་ནས་སེམས་ཀྱི་དཀའ་ངལ་དང་དོགས་པ་མང་པོ་ཅིག་ལ་ལན་རག་སོང་ཟེར་ནས་འོ་དེ་འདྲ་གསུང་ཡ་ཁོ་ཚོ་གི་དེ་ནས་བཤད་ཡ་སེམས་ཆོས་དེ་གཙོ་ཆེ་ཤོས་དེ་ག་རེ་རེད་ཟེར། ཁོང་གི་ཐུགས་རྒྱུད་ཀྱི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེའི་གི་ཀུན་ནས་བསླངས་ནས་ཁོང་གི་དཔེ་གསུང་རླབས་པོ་ཆེ་འོ་དེ་འདྲ་ཅིག་འཛམ་བུ་གླིང་ལ་ཡ་དེ་ནས་ཁྱབ། དེ་ལ་བརྟེན་ནས་ཁོ་ཚོ་གི་རྒྱུད་ལ་ཡ་དེ་ནས་དམིགས་བསལ་གྱི་དེ་ནས་འོ་དེ་འདྲ་གི་བག་ཆགས་ཟབ་མོ་འོ་དེ་འདྲ་ཅིག་བཞག་གི་ཡོད་རེད། འོ་ད་དེ་འདྲའི་ཅིག་ཡོང་གི་ཡོད་རེད། ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་དེ་འདྲ། ད་འཇིགས་པ་ཆེན་པོ་ལས་སྐྱོབ་ནུས་པ། བྱང་ཆུབ་ཀྱི་སེམས་དེ་ལ་བརྟེན་ནས་འཇིགས་པ་ཆེན་པོ་ལས་སྐྱོབ་ཐུབ་ཀྱི་རེད། འོ་དེ་དཔེ་གཅིག་གི་སྒོ་ནས་གསུང་གི་ཡིན། སྡིག་པ་ཤིན་ཏུ་མི་བཟད་བྱས་ན་ཡང་། ད་སྡིག་པ་ཆེན་པོ་ཧ་ཅང་གི་དཔེ་མཚམས་མེད་བྱས་པ། དགྲ་བཅོམ་པ་བསད་པ་ཕ་མ་བསད་པ་ལ་སོགས་པའི་དེ་འདྲ་གི་མཚམས་མེད་པའི་ལས་བྱས་པ་ཡིན་ན་ཡང་། སྡིག་པ་སྟོབས་ཆེན་ཤིན་ཏུ་མི་བཟད་པ། ག་རེ་རེད་ཟེར་དུས་སྒང་ལ་ང་ཚོ་ཕ་མ་བསད་པ་ལ་སོགས་པ་དེ་ཚོ་སྡིག་པ་ཤིན་ཏུ་སྟོབས་ཆེན་པོ་ཡིན་དགོས་པ་ག་རེ། དེའི་གི་རྣམ་སྨིན་གྱི་འབྲས་བུ་དེ་ཧ་ཅང་གི་སྡུག་བསྔལ་ཤུགས་ཆེན་པོ་མྱོང་དགོས་ཀྱི་ཡོད་སོང་ན། འོ་སྡིག་པ་ཤིན་ཏུ་མི་བཟད་པ་ཟེར། འབྲས་བུ་ཤིན་ཏུ་མི་བཟད་པ། རྣམ་སྨིན་ཤིན་ཏུ་དཔེ་སྡུག་པོ་སྡུག་བསྔལ་ཤུགས་དྲག་པོ་མྱོང་བྱེད་ཀྱི་དེ་ནི་རྒྱུ་ཡིན་པའི་ཆ་ནས་སྡིག་པ་ཤིན་ཏུ་མི་བཟད་པ་ཟེར་དེ་གསུངས་པ། དེ་འདྲ་ཅིག་བྱས་ཡོད་པ་ཡིན་ན་ཡང་ཟེར། དཔའ་ལ་བརྟེན་ནས་འཇིགས་པ་ཆེན་པོ་ལྟར། དེ་དཔེ་བཞག་ཡོད་རེད། དཔེར་ན་ང་རང་ཚོ་ས་ཆ་ཐག་རིང་པོ་ཅིག་ལ་འགྲོ་དགོས་ཡོད། དེའི་ལམ་ཁ་གི་བར་རིགས་ལ་ཡང་གཅན་གཟན་ལ་སོགས་པ་དང་ཇག་པ་ལ་སོགས་པ་གི་ད་དེ་འདྲའི་ཞེད་སྣང་དང་འཇིགས་སྣང་འཇིགས་པ་འདྲ་མི་འདྲ་དེ་འདྲའི་མང་པོ་ཅིག་ཡོད་པ་ཡིན་ན། མི་དེ་དཔའ་བོ་དང་བློ་ཁོག་ཆེན་པོ་དང་དེ་ཡང་ཅིག་དེ་འདྲའི་ལ་ཐབས་ལམ་ལ་མཁས་པ་དེ་འདྲའི་ཅིག་གི་མཉམ་དུ་སོ་སོ་འགྲོགས་འདྲིས་བྱས་ནས་དེ་ནས་འགྲོ་ཐུབ་པ་ཡིན་ན། དེའི་ལམ་ཁ་གི་འཇིགས་པ་ཐམས་ཅད་ལས་སོ་སོ་གྲོལ་ནས་སོ་སོ་གང་འགྲོ་བར་འདོད་པའི་དེ་ནས་ཡུལ་དེ་ལ་ཡང་དེ་ནས་བདེ་པོ་བྱས་ནས་སླེབས་ཐུབ་ཀྱི་རེད་བ། འོ་དེ་དཔེ་རེད། དཔའ་ལ་བརྟེན་ནས་འཇིགས་པ་ཆེན་པོ་ལྟར། གང་ལ་བརྟེན་ནས་ཡིད་ཀྱིས་སྒྲོལ་འགྱུར་བ། གང་ལ་བརྟེན་ནས་ཟེར། གང་ཞེས་པའི་གང་སྒྲ་དེ་ག་རེ་རེད་ཟེར་དུས་སྒང་བྱང་ཆུབ་ཀྱི་སེམས་དེ་ལ་བརྟེན་ནས། འོ་བྱང་ཆུབ་སེམས་དེ་ལ་བརྟེན་ནས། ད་གི་ཡུལ་གྱི་གང་ལ་སྡིག་པ་མི་བཟད་པ་དཔེ་མནར་མེད་ཤིན་ཏུ་ཧ་ཅང་གི་ལྕི་པོ་དེ་འདྲ་མྱོང་དགོས་ཡ་གི་ལས་དེ་འདྲའི་སྟོབས་ཆེན་པོ་བསགས་ཡོད་པ་ཡིན་ན། གང་དེ་བྱང་ཆུབ་ཀྱི་སེམས་དེ་ཉིད་ལ་བརྟེན་པ་ཡིན་ན། བྱང་ཆུབ་ཀྱི་སེམས་དེ་ཉིད་རང་རྒྱུད་ཀྱི་ཉམས་སུ་ལེན་པ་ཡིན་ན། ཡིད་ཀྱིས་སྒྲོལ་འགྱུར་བ། སྐད་ཅིག་གཅིག་གིས་དཔེ་དེ་འདྲ་གི་སྡིག་པ་དེ་ཚོ་ཡིན་ན་ཡང་དཔེ་རྣམ་སྨིན་དེ་མྱོང་མ་དགོས་པ་ད་དག་པར་དེ་ནི་དག་ཐུབ་ཀྱི་ཡོད་རེད། ཡིད་ཀྱིས་སྒྲོལ་འགྱུར་བ། དེ་ལ་བག་ཅན་རྣམས་ཀྱིས་ཅིས་མི་བརྟེན། དེ་ལ་ཡང་དེ་ནི་དྲན་ཤེས་བག་ཡོད་དང་ལྡན་པའི་མི་དེ་ཚོ་གིས་ཅིས་མི་བརྟེན་ཏེ་ངེས་པར་དུ་བརྟེན་དགོས་ཀྱི་ཡོད་རེད། ད་དེ་རེད། ང་རང་ཚོ་ཚེ་རབས་སྔ་མ་ནས་ད་ལྟ་བར་དུ་སྡིག་པ་འདི་བསགས་འདི་མ་བསགས་ཟེར་གྲངས་ཀ་ལ་ཐིག་གི་མ་རེད། དེ་འདྲའི་ཅིག་ཏུ་ད་ལྟ་ང་རང་ཚོ་གི་སེམས་རྒྱུད་ལ་ཏག་ཏག་ཉར་བསྡད་ཡོད་རེད། དཔེར་ན་ང་ཚོ་དངུལ་ཁང་ནང་ལ་ཡང་སོ་སོ་གི་སྒོར་མོ་དེ་ནས་བཅུག་པ་ནང་བཞིན་བྱས་ནས་ཁོ་ཏག་ཏག་སེམས་རྒྱུད་ལ་ཡང་ནི་དགེ་བའི་བག་ཆགས་ཡིན་ན་རེད། ཁོ་སོ་སོ་གི་ཚེ་རབས་སྔ་མ་ནས་ད་ལྟ་བར་དུ་སྡིག་པ་བསགས་ཡོད་པ་ཡིན་ན་དགེ་བ་བསྒྲུབས་ཡོད་པ་ཡིན་ན་དེ་ཚོ་ཚང་མ་ཏག་ཏག་བྱས་ནས་སྐྱེད་ཀ་དང་བཅས་པ་དེ་ནས་ཁོ་ང་ཚོ་དངུལ་ཁང་ནང་ལ་དེ་ནས་སྒོར་མོ་བཅུག་དུས་སྒང་ལ་ཅིག་ཁོ་སྒོར་མོ་དེ་ཕར་ཕྱོགས་ལ་བཅུག་ཡོང་དུས་སྒང་ལ་དེའི་མཉམ་དུ་ཅིག་སྐྱེད་ཀ་ཅིག་ཡང་ཐོབ་ཀྱི་འདུག་ཁོ་ཨ་མ་དེ་ཡག་པོ་སྤུས་དག་པོ་བྱས་ནས་ཉར་བ་ཙམ་དུ་མ་ཟད་པའི་དེ་ལ་ཡང་ཁོ་ཟླ་བ་དང་ལོ་དང་དེ་འདྲ་ལ་སྐྱེད་ཀ་ཡ་འཕེལ་ཁ་ཅིག་ཡོང་གི་འདུག་ཨ། ཨོ་དེ་ནང་བཞིན་ང་རང་ཚོ་གི་ཚེ་རབས་སྔ་མ་ནས་བསགས་པའི་ལས་དགེ་སྡིག་ག་འདྲ་བྱས་ཡོད་པ་ནི་སོ་སོ་གི་དངུལ་ཁང་དང་འདྲ་བའི་སོ་སོ་གི་སེམས་རྒྱུད་དེ་ལ་ཡང་ཏག་ཏག་ཉར་བསྡད་ཡོད་རེད། མ་རྩ་དེ་ཉར་བ་ཙམ་དུ་མ་ཟད་པའི་ཉི་མ་རེ་རེ་ཆུ་ཚོད་སྐར་མ་སྐར་ཆ་ཡིན་ན་ཡང་འོ་དེ་ནས་ཡང་འཕེལ་ཁ་འོ་དེ་ནས་འགྲོ་གི་ཡོད་རེད་དེ། ད་དེ་འདྲའི་གི་དཔེ་ཅིག་འཕེལ་ཁ་འགྲོ་ན་ད་ག་རེ་བྱེད་ཡོད་རེད་ཟེར་ཏེ། དེའི་རྣམ་སྨིན་དེ་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱེད་པའམ་ཡང་ན་བྱང་ཆུབ་ཀྱི་སེམས་སྒོ་ནས་བཤགས་སྡོམ་མ་བྱས་པ་ཡིན་ན། ནམ་ཞིག་གི་ཚེ་ན་དེའི་གི་རྣམ་སྨིན་གྱི་སྡུག་བསྔལ་དེ་ནམ་ཞིག་གི་ཚེ་ན་སོ་སོ་མྱོང་དགོས་པ་རེད། ཨོ། ད་དེ་ཁོ་ཅིག་དེ་འདྲའི་གི་བཤགས་སྡོམ་བྱས་བཞག་པ་ཡིན་ན་དེ་རྣམ་སྨིན་དེ་མྱོང་མི་དགོས་པ་ཡིན་སོང་ཙང་ང་ཚོར་སྡུག་བསྔལ་དེ་འདོད་ཀྱི་མེད་སོང་ཙང་ད་སྡུག་བསྔལ་དེ་མ་ཡོང་བ་གི་ཐབས་ལམ་དེ་ལ་ངེས་པར་དུ་འབད་ཤེས་པ་བྱེད་དགོས་ཀྱི་ཡོད་རེད། ད་སྡུག་བསྔལ་དེ་མ་ཡོང་བ་གི་ཐབས་ལམ་ཡག་ཤོས་ཅིག་ག་རེ་ཡོང་དགོས་རེད་བྱས་ཙང་བྱང་ཆུབ་ཀྱི་སེམས་དེ་ལ་བརྟེན་ནས་སྡིག་པ་ཤིན་ཏུ་སྟོབས་ཆེན་པོ་དེ་འདྲ་ཡིན་པ་ཡིན་ན་ཡང་འོ་དེ་ཚོ་དེ་ནི་མེད་པ་བཟོ་ཐུབ་ཀྱི་ཡོད་རེད། རྒྱུ་སྡིག་པ་དེ་མེད་པ་བཟོ་བཞག་པ་ཡིན་ན་དེའི་གི་རྣམ་སྨིན་འབྲས་བུ་དེ་འབྲས་བུ་སྡུག་བསྔལ་དེ་ཡང་མྱོང་མི་དགོས་པ་ཆགས་འགྲོ་གི་ཡོད་རེད། འོ་ད་དེ་གསུང་གི་རེད། བྱས་ཙང་གང་ལ་བརྟེན་ནས་ཡིད་ཀྱིས་སྒྲོལ་འགྱུར་བ། ཡིད་ཟེར་ན་སྐད་ཅིག་ཡུད་ཙམ་ཐུང་ཐུང་ཅིག་གི་ངང་ལ་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེས་མ་ཐག་ནས། ཨ་ནི་དེ་འདྲའི་སྡིག་པ་དང་སྟོབས་ཆེན་པོ་དེ་ཚོ་ཚང་མ་དེ་དག་འགྲོ་གི་རེད། ཟད་འགྲོ་གི་རེད། འོ་དེ་གསུང་གི་རེད། དེ་ནི་གང་ལ་དེ་ནི་བག་ཡོད་དང་ལྡན་པའི་གང་ཟག་འོ་དེ་འདྲ་ཡིན་པ་ཡིན་ན། དེ་ངེས་པར་དུ་བྱང་ཆུབ་ཀྱི་སེམས་ལ་ཅིས་མི་བརྟེན་ཏེ་ངེས་པར་དུ་བརྟེན་དགོས་ཀྱི་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། འོ་དེ་དེ་རེད་ད། བག་དང་ལྡན་པ་ཟེར། བག་ཡོད་དང་ལྡན་པ་ཟེར། བག་ཡོད་ཟེར་ན་ང་ཚོ་གཟབ་གཟབ་བྱས་ཏེ་ནམ་རྒྱུན་ནས་མི་བག་ཡོད་དང་ལྡན་པ་ཟེར་ཏེ་དཔེར་ན་ང་ཚོ་ཅིག་སོ་སོ་ལམ་ཁ་ལ་འགྲོ་བའི་སྐབས་ཡིན་ན་ཡང་ཅིག་སོ་སོ་བག་ཡོད་བྱས་ནས་འགྲོ་བ་ཡིན་ན། ཁོ་ཉེན་ཁ་དང་ཉུང་བ་ཡོད་རེད། ད་ག་ནང་བཞིན་གྱི་སོ་སོ་ལུས་ངག་ཡིད་གསུམ་དེ་ལ་ཡང་བག་ཡོད་བསྟེན་པ་ཡིན་ན་ལུས་ངག་ཡིད་གསུམ་གྱི་ནོར་འཁྲུལ་དེ་ཉུང་བ་ཡོད་རེད་བ། འོ་དེ། ད་དེ་འོ་དེ་ངེས་པར་དུ་ང་ཚོ་ཡང་ད་མང་པོ་ཅིག་ནོར་འཁྲུལ་དང་འོ་དེ་འདྲ་ཅིག་མང་པོ་དཀའ་ངལ་མང་པོ་ཅིག་ཡོང་ཡ་དེ་གཙོ་བོ་ཅིག་ག་རེ་ཡོང་དགོས་རེད་ཟེར་ཏེ་ང་ཚོ་བག་མེད་ཀྱི་དབང་དུ་སོང་ནས་འོ་དེ་འགྲིག་གི་ཡོད་མ་རེད་བ། བྱས་ཙང་ང་ཚོ་ག་དེ་ཡིན་ན་བྱ་བ་ཆོས་འཇིག་རྟེན་གྱི་བྱ་བ་ག་འདྲ་ཅིག་བྱེད་པ་ཡིན་ངེས་པར་དུ་བག་ཡོད་བསྟེན་དགོས་ཀྱི་རེད། བག་ཡོད་ཡག་པོ་བསྟེན་དགོས་ཀྱི་རེད། ང་ཚོ་དངུལ་འགྲོ་བོ་ཡིན་པ་ཡིན་ན་སོ་སོ་གི་ནམ་རྒྱུན་ནས་ང་ཚོ་ཕ་མ་བཟང་པོ་དེ་ཚོ་གི་ང་ཚོ་མི་རབས་བཟང་པོ་དང་ཕ་མ་བཟང་པོ་གི་བསླབ་བྱ་ནང་ལ་ག་རེ་ཡོད་རེད། ཁྱེད་རང་གི་བག་མེད་ལོངས་སྤྱོད་མ་བྱེད་ཨ་ཟེར། འོ་དེ་ཧ་ཅང་གི་བསླབ་བྱ་ཟབ་པོ་རེད། འོ་རང་རང་སོ་སོ་གི་ཅིག་ཟ་དགོས་ཡ་གང་ཡིན་པ་དེ་ཟ། གོན་དགོས་ཡ་གང་ཡིན་པ་དེ་གོན། འོ་དེ་མ་གཏོགས་དེ་ལས་ཅིག་དཔེ་ཕངས་མེད་ཀྱི་ཐོག་ནས་ཅིག་དཔེ་དེ་འདྲ་མ་བྱེད་ཟེར་བ་རེད་དེ། ག་རེ་རེད་ཟེར་བ་ཡིན་ན། སོ་སོ་གི་དངུལ་དང་དེ་ཚོ་ང་རང་གི་དཀའ་ལས་བརྒྱབ་ནས་བསགས་པ་ཡིན་བསམ་གི་ཡོད་རེད་དེ། ཡིན་ན་ཡང་དེ་ཡང་དེ་ཚོ་ཡིན་ན་དེ་འདྲ་ཅིག་བསགས་པ་དང་མཉམ་དུ་སོ་སོ་གི་དེ་ནས་བསོད་ནམས་ཅིག་གི་ཐོག་ནས་ཡོང་གི་ཡོད་རེད། སོ་སོ་གི་དེ་ཚོ་ག་ཚོད་དངུལ་དང་དེ་ཚོ་ག་ཚོད་རྫོགས། དངུལ་དང་སོ་སོ་གི་ཟས་གོས་ལ་སོགས་པ་ག་ཚོད་རྫོགས་པ་དེ་དང་མཉམ་དུ་སོ་སོ་གི་བསོད་ནམས་ཡང་རྫོགས་འགྲོ་གི་ཡོད་རེད་དེ། འོ་དེ་ཚོ་ངེས་པར་དུ་ཤེས་དགོས་ཀྱི་ཡོད་རེད། འོ་ཁ་ཤས་ཁ་ཤས་དེ་འདྲ་ཡོད་རེད་ཟེར་གི་འདུག་དཔེར་ན་ཟ་ཁང་འདྲ་བོ་དེ་འདྲའི་ནང་ལ་འགྲོ། ཁ་ལག་དཔེ་ཁྱོན་ནས་ཅིག་མི་གི་སྔོན་ལ་ཡ་ཅིག་རྫིག་ཉམས་འདྲ་བོ་བསྟན་པའི་སྐད་ཆ་ད་ཡིན་རེད་ཟེར་གི་འདུག་འོ་དེ་ནི་ཟ་མ་ཡིན་ན་དཔེ་ཁྱོན་ནས་ཅིག་འདྲ་མི་འདྲ་དཔེ་སྣ་ཁ་18་ཐམ་པ་མངགས་ནས། འོ་དེ་ནི་ཞིག་དེ་ནི་དེ་ཚོའི་ནང་ནས་དེ་ཉུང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 ་ཟ་ནས་འཕྲོ་མ་ཚང་མ་ད་ག་རང་བཞག་ནས་ཟ་འཕྲོ་བྱས་ནས་བཞག་ནས་འགྲོ་གི་རེད་ཟེར་གི་འདུག་འོ་དེ་ཚོ་བག་མེད་ལོངས་སྤྱོད་ཟེར་ཡ་དེ་རེད། བག་མེད་ལོངས་སྤྱོད་ཟེར་ཡ་འོ་དེ། དེ་ཚོ་དངོས་གནས་དྲང་ནས་ཧ་ཅང་གི་དཔེ། འོ་དེ་ང་ཚོ་ཟ་མ་ཡིན་ན་སོ་སོ་ཟ་ཁང་འདྲ་བོ་འདི་འདྲ་སོ་སོ་ལ་སྒོར་མོ་ཡོད་པ་ཡིན་ན་སྒོར་མོ་ལྷག་སོང་ན་མ་འོངས་པ་སོ་སོ་གི་སོ་སོ་བེད་སྤྱོད་བཏང་ཆོག་སོ་སོ་བུ་ཕྲུག་དང་བེད་སྤྱོད་བཏང་ཆོག་རེད། འོ་ནི་ཚོ་སྒོར་མོ་ལྷག་སོང་ན་སོ་སོ་ན་བ་ཡིན་ན་སྨན་བཅོས་དང་འདི་འདྲ་གི་ཐོག་ལ་ཡ་ད་བཏང་ཆོག་གི་རེད་བ། འོ་དེ་འདྲ་གི་ལམ་སང་དེ་ཁ་ཐུག་ནས་རྫོགས་དགོས་ཡ་ཅིག་ཡོད་མ་རེད་བ། འོ་སོ་སོ་གང་ཟ་ཐུབ་ཡ་དུ་མངགས་ནས་ཡང་ཟམ་ཁོ་ཐུབ་ཡ་ཅིག་ཐུབ་ཚོད་ཅིག་མངགས་ནས་དེ་ནས་ད་ཡ་གཙང་མ་གཙང་རྐྱང་ཅིག་དེ་འདྲ་ཟ་བ་ཡིན་ན་ཧ་ཅང་གི་ཡག་པོ་རེད་བ། འོ་དེ་འདྲ་ཡིན་ནི་གང་ལ་རང་རང་སོ་སོ་ཟ་མ་འདྲ་བོ་དང་འོ་དེ་འདྲ་གི་སྐོར་ལ་ཡིན་ན་དངོས་གནས་ཅིག་ཧ་ཅང་གི་བག་ཡོད་བསྟེན་དགོས་ཀྱི་ཡོད་རེད། བག་ཡོད་དུ་བསྟེན་མ་ཐུབ་པ་ཡིན་ན་དཔེ་མི་སྲིད་ཉིད་ཀྱི་འོ་དེ་དང་མཉམ་དུ་བསོད་ནམས་རྫོགས་འགྲོ་གི་ཡོད་རེད། བསོད་ནམས་རྫོགས་སོང་ན་ག་རེ་ཡོད་རེད་ཟེར་དུས། བསོད་ནམས་རྫོགས་སོང་ན་སོ་སོའི་བསམ་དོན་འགྲུབ་གི་མ་རེད། སོ་སོ་ལ་སྡུག་བསྔལ་མང་པོ་ཡོང་གི་རེད། འོ་དེ་ལྟས་ཟེར་བ་རེད་ད། བསོད་ནམས་ཡོད་པ་སོང་ན་ག་རེ་རེད་ཟེར་དུས། བསོད་ནམས་རྣམ་སྨིན་བདེ་སྟེར་སྡུག་བསྔལ་ཐམས་ཅད་སེལ། སངས་རྒྱས་བཅོམ་ལྡན་འདས་མདོ་ཁོ་རང་ནང་ལ། བསོད་ནམས་ཆེན་པོ་ཡིན་པ་ཡིན་ན་དེ་གི་རྣམ་སྨིན་ལ་ག་རེ་ཡོད་རེད་ཟེར། བདེ་བ་ཐམས་ཅད་ཡོང་གི་རེད། སྡུག་བསྔལ་ཐམས་ཅད་སེལ་གི་རེད། བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ། བྱས་ཙང་ང་ཚོ་མི་མང་པོ་ཅིག་གི་སོ་སོ་གི་བསམ་པ་ནང་བཞིན་དུ་མ་འགྲུབ་པ་དང་གཙོ་བོ་ཆེ་ཤོས་ག་རེ་རེད་ཟེར་དུས་གང་། བྱས་ཙང་བསོད་ནམས་མེད་པའི་རྐྱེན་གྱིས་ཡོང་གི་ཡོད་རེད། དེ་ད་ང་ཚོ་མངོན་སུམ་གྱི་མཐོང་ཡ་འདྲ་བོ་ཅིག་ཡང་ཕྱོགས་གཅིག་ནས་ཡོང་གི་རེད། དཔེར་ན་མི་ཁ་ཤས་དཔེ་ཁྱོན་ནས་དཔེ་ཚོང་འདྲ་བོ་དང་ད་ཅིག་དཀའ་ལས་མང་པོ་ཅིག་བརྒྱབ་ནས་དེ་འདྲ་བྱས་པ་ཡིན་ན་ཡང་ཁོ་ཅིག་ཁ་ཟ་ཁ་འདོན་འདྲ་བོ་ཅིག་མ་གཏོགས་ཅིག་ཡར་རྒྱས་ཁྱོན་ནས་འགྲོ་གི་མེད་ས་དེ་འདྲའི་ཅིག་རིགས་གཅིག་ཡང་འདུག་ཨ། ཡང་ཁོ་དང་གཅིག་པ་གཅིག་མཚུངས་ཀྱི་ཅིག་ཚོང་འདྲ་བོ་དེ་འདྲའི་གི་ཅིག་གཉེར་བསྡད་ཀྱི་ཡིན་པ་ཡིན་ན་ཡང་ཁོ་རང་ཅིག་ལམ་སང་ལམ་སང་དེ་ནས་ཡར་རྒྱས་འགྲོ་བཞག་ནས་ཅིག་ཅ་ལག་དང་ག་རེ་ཤོག་གི་ཡིན་ན་ཡང་འབུམ་པའི་ལྷུག་ལྷུག་ཡོད་བསྡད་ནས་དེ་ཙམ་དུ་མ་ཟད་པའི་དངུལ་རིགས་དང་དེ་ཚོ་ཡང་ཅིག་སོ་སོ་དེ་ནས་བསགས་ཡ་ཡང་རག་པ་བེད་སྤྱོད་མང་པོ་བཏང་ཡ་རག་ཡ་ཁོ་རང་གི་རང་བཞིན་གྱི་ཅིག་ཡོང་གི་འདུག་ཨ། དེ་ཚོ་ག་རེ་གཙོ་བོ་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་དུས་གང་ལ། ད་མཐུན་རྐྱེན་གཅིག་ག་རེ་རེད། རང་རང་སོ་སོ་ཡང་རྣམ་དཔྱོད་ཀྱི་བེད་སྤྱོད་བཏང་སྟངས་ལ་རག་ལས་ཀྱི་ཡོད་རེད་དེ། གཙོ་བོ་གཅིག་ག་རེ་རེད་ཟེར། རྒྱབ་རྟེན་གྱི་བསོད་ནམས་ཀྱི་རྒྱ་ཁྱོག་མ་ཁྱོག་གི་ཐོག་ནས་ཡང་ཡོང་གི་ཡོད་རེད་ཟེར། འོ་ད་དེ་རེད། འོ་འདི་རེད་ད། འོ་ད་དེ་འདྲའི་ཅིག་རེད། ད་དེའི་འོག་དེ་ལ་ག་རེ་ཟེར་ན། སྡིག་པ་ཚེགས་མེད་པའི་དཔེ་བསྟན་པ་ཟེར། ཡང་སྡིག་པ་སྟོབས་ཆེན་པོ་དེ་འདྲའི་བསགས་ཡོད་པ་ཡིན་ན་དཀའ་ཚེགས་མེད་པ་བྱས་ནས་ཡང་དེ་ནས་སྡིག་པ་དག་ཐུབ་ཡག་གི་ཐབས་ལམ་ཅིག་བསྟན་ཡ་ཡོད་རེད་ཟེར། དེ་དཔེ་ཅིག་གི་སྒོ་ནས་གསུང་གི་ཡིན་གསུང་གི་འདུག་དེ། ད་དཔེ་དེ་ག་རེ་གསུང་གི་འདུག་ཟེར་དུས་གང་ལ། དེ་ནི་དུས་མཐའི་མེ་བཞིན་སྡིག་ཆེན་རྣམས། སྐད་ཅིག་གཅིག་གིས་ངེས་པར་སྲེག་པར་བྱེད། འོ་དེ་རེད་ད། དེ་ནི་འོ་དེ་དེ་ལ་རྒྱུ་མཚན་དེ་དེ་ལ་བརྟེན་ནས། དུས་མཐའི་ཟེར་དུས་གང་ལ་ང་ཚོ་བསྐལ་པ་འཇིག་པའི་གི་སྐབས་ལ་ཡ་མེ་ཤུགས་ཆེན་པོ་འབར་ནས་ང་རང་ཚོ་ཡུལ་གྱི་བསམ་གཏན་དང་པོ་མན་ཆད་ཡིན་ན་ཅིག་དེ་ཚང་མ་དེ་དཔེ་འོ་དེ་ནི་རྡུལ་ཕྲན་ཙམ་ལ་ཡང་མ་ལུས་པ་བྱས་ནས་ཚང་མ་དེ་ཚིག་འགྲོ་གི་ཡོད་རེད། འོ་དེ། སྐད་ཅིག་དེ་འདྲ་གི་མེ་ཤུགས་ཆེན་པོ་དེ་འདྲ་སླེབས་ཡ་ཡོད་རེད། བྱས་ཙང་དེ་དཔེ་རེད། བསྐལ་པ་འཇིག་པའི་གནས་སྐབས་ལ་ང་ཚོ་དེ་ནི་དཔེ་གོ་ལ་རྡོག་རྡོག་འདི་ད་ཚིག་གི་མ་རེད། དེ་ནི་དཔེ་ཁྱོན་ནས་འོ་ཡི་བསམ་གཏན་དང་པོ་མན་ཆད་གི་དེ་ནི་ཚང་མ་དེ་དེ་འདྲ་གི་མེ་གི་འཇིག་པ་གི་ཐོག་ནས་སྐད་ཅིག་གཅིག་གི་དཔེ་འོ་དེ་ནི་བསྲེགས་འགྲོ་གི་ཡོད་རེད་དེ། འོ་འདི། ད་དེ་འདྲ་ས་ཡ་བསྲེགས་འགྲོ་གི་ཡོད་སོང་ཙང་འོ་དེ་དེ་དཔེ་ལ་བཞག་ནས་ད་དོན་དེ་ག་རེ་རེད། སྐད་ཅིག་གཅིག་གིས་ངེས་པར་སྲེག་པར་བྱེད། འོ་དེ་ནི་དེ་དོན་ལ་སྦྱར་ནས། ག་རེ་ཟ་དཔེ་ལ་སྦྱར་ནས། དོན་དེ་ག་རེ་རེད་ཟེར་དུས་གང་ལ། རང་རང་སོ་སོ་གི་སྡིག་པ་སྟོབས་ཆེན་པོ་ག་འདྲ་ཅིག་བསགས་ཡོད་པ་ཡིན་ན་ཡང་། བྱང་ཆུབ་ཀྱི་སེམས་རང་རང་ཉིད་ཀྱི་སྒོམ་པ་སྐད་ཅིག་དེ་ཉིད་ལ་ཡང་སྡིག་པ་སྟོབས་ཆེན་པོ་ག་འདྲ་ཅིག་ཡོད་པ་ཡིན་ན་དེ་ཚོ་ཚང་མ་ཡང་འོ་དེ་ནི་དག་འགྲོ་གི་ཡོད་རེད་ཟེར་ནས་འོ་ད་དེ་གསུང་གི་རེད། ད་དེ་འདི་དེ་དང་སྔ་མ་ཡུལ་གྱི་ཨ་ནི། སྡིག་པ་སྟོབས་ཀྱིས་ཤིན་ཏུ་མི་བཟད་པ། དེ་ནི་རྫོགས་པའི་བྱང་ཆུབ་སེམས་མེད་པ། དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར་ཟེར་ནས་འོ་ཅིག་གསུངས་འདུག་འདི་གཉིས་ཡང་ད་ཟློས་སྐྱོན་ཆགས་ཀྱི་འདུག་ཨ། སྔ་མ་ཡང་དེ་ནས་ཡང་སྡིག་པ་དག་གི་རེད་ཟེར་ནས་གཅིག་གསུངས་ཤག་འདི་སྐབས་ལ་ཡང་ད་སྡིག་པ་དག་གི་རེད་ཟེར་ནས་དཔེའི་སྒོ་ནས་འདི་འདྲ་གསུངས་འདུག་ག་ལ་ཡང་སྡིག་པ་དག་གི་རེད་ཟེར་ནས་འདི་འདྲ་གསུངས་འདུག་དེ་ཟློས་སྐྱོན་ཆགས་ཀྱི་མ་རེད་པས་ཟེར་ནས་འོ་དེ་འདྲས་བཤད་པ་ཡིན་ན། ཡི་གེ་ཁོ་རང་གི་ཚིག་ཟིན་ཁོ་རང་ལ་ཡང་ག་རེ་ཟེར། སྡིག་པ་སྟོབས་ཀྱིས་ཟིལ་གྱིས་གནོན་པ་ཟེར་ནས་དེ་གསུངས་འདུག་ཨ། ཟིལ་གྱིས་གནོན། འོ་དེ་ནི་སྡིག་པ་སྟོབས་ཆེན་པོ་དེ་འདྲ་ཡོད་པ་ཡིན་ན་ཟིལ་གྱིས་གནོན་འགྲོ་གི་རེད། ཟིལ་གྱིས་གནོན་ཟེར་ན་ཅི་འདྲ་ཟིག་ག་ཟེར་དགོས་རེད། ད་ག་འདྲ་ཅིག་ལ་གསུང་གི་ཡོད་རེད་ཟེར་ན། ཟིལ་གྱིས་གནོན་པ་ཟེར་ན། དཔེར་ན་ང་ཚོ་ཉི་མའི་གུང་ལ་ཉི་མ་ཤར་ཡོང་པའི་སྐབས་ལ་ཡ་ཅིག་ཨ་ནི་ང་ཚོ་ཅིག་མཆོད་མེ་འདྲ་བོ་དང་དེ་འདྲ་འབར་བ་ཡིན་ན་དེའི་འོད་དེ་ཁྱོན་ནས་མི་མངོན་པ་བཟོ་བཞག་གི་འདུག་ད་ག་ནང་བཞིན་ང་ཚོ་མཚན་ནག་གུང་ལ་གློག་གི་འོད་དེ་ཚོ་ཧ་ཅང་གི་གསལ་བོ་རེད། ཡིན་ན་ཉི་མའི་གུང་ལ་ཉི་མ་ཅིག་ཤར་ཡོང་དུས་ཉི་མའི་འོད་དེ་ག་གློག་གི་འོད་དེ་ཚོ་ཚང་མ་དེ་ཁོ་ཟིལ་གྱིས་གནོན་འགྲོ་གི་འདུག་ཕར་ཕྱོགས་ཅིག་འོད་ཅིག་ཡོད་པ་གང་ཞིག་ལ་ཡང་དེའི་འོད་དེ་ཁྱོན་ནས་མི་མངོན་པ་བཟོ་ནས་ཕར་དེ་ནས་ཁོ་ཟིལ་གྱིས་གནོན་འགྲོ་གི། འོ་ཟིལ་གྱིས་གནོན་ཟེར་ན་དེ་འདྲ་ཅིག་ག་ཟེར་དགོས་རེད། བྱང་ཆུབ་ཀྱི་སེམས་སྒོམ་འོང་དུས་སྒང་ལ་དེ་ཧ་ཅང་གི་དཔེ་སྟོབས་དེ་གི་བསོད་ནམས་དང་སྟོབས་ཆེ་ཐག་ཆོད་ནས་སྡིག་པ་ག་འདྲའི་སྟོབས་ཆེན་པོ་ཅིག་ཡོང་པ་ཡིན་ན་ཕར་ཟིལ་གྱིས་གནོན་འགྲོ་གི་ཡོད་རེད། ཁོ་ནུས་པ་མེད་པ་བཟོ་བཞག་གི་ཡོད་རེད། འོ་དེ་གི་དང་པོ་དེ་དེ་གསུང་དགོས་རེད། ད་ལྟ་འདིའི་སྐབས་ལ་ཡང་འདི་ནི་ག་རེ་རེད་ཟེར་དུས་སྒང་འོ་འདི་ནི་སྡིག་པ་ཟིལ་གྱིས་གནོན་ཐུབ་པ་ཙམ་དུ་མ་ཟད་པའི་བྱང་ཆུབ་ཀྱི་སེམས་བསྒོམ་པ་ལ་བརྟེན་ནས་ཨ་ནི་སྡིག་པ་མང་པོ་ཞིག་དག་འགྲོ་གི་རེད། འོ་ད་ཚང་མ་ཚང་ཀྱང་དག་འགྲོ་གི་རེད། འཇོམས་འགྲོ་གི་ཡོད་རེད། སྡིག་པ་མང་པོ་ཅིག་འཇོམས་འགྲོ་གི་ཡོད་རེད། འོ་ད་དེ་གསུང་གི་རེད། ད་འདི་གཉིས་ཀྱི་མི་བསྡུ་བའི་སྐད་ཆ་འདྲ་བོ་དེ་ད་དེ་འདྲའི་ཅིག་རེད། འོ་དེ་རེད། ད་དེ་ག་རེ་རེད་ཟེར་དུས་ང་ཚོ་མྱོང་ངེས་ཀྱི་དཔེ་ལས་དཔེ་ཧ་ཅང་གི་སྟོབས་ཆེན་པོ་མཚམས་མེད་ཀྱི་ལས་དེ་འདྲ་ཡིན་པ་ཡིན་ན་འཇོམས་ཐུབ་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་བསྒོམ་པ་ལ་བརྟེན་ནས། འོ་དེ། ད་ཁ་སང་ནས་ཞུ་ཚར་ཡིན་པ། ཇི་ལྟར་གྱི་བྱས་ནས་ང་ཚོ་བདག་མེད་རྟོགས་པའི་ཤེས་རབ་དེ་ལ་བརྟེན་ནས་འོ་དེ་ནས་ཁོ་སྡིག་པ་དང་དེ་ནས་ཉོན་སྒྲིབ་ཤེས་སྒྲིབ་ལ་སོགས་པ་དེ་ཚོ་ཚང་མ་འཇོམས་པའི་ཐབས་ལམ་དྲག་ཤོས་ཅིག་གསུང་དགོས་རེད། དེ་ཤེས་རབ་ཀྱི་ཆ་ནས་གསུང་དགོས་རེད། འོ་འདི་ཐབས་བྱང་ཆུབ་ཀྱི་སེམས་ཀྱི་ཆ་ནས་གསུང་དགོས་ཡོད་རེད། འོ་དགེ་གཞན་གང་གིས་ཟིལ་གྱིས་གནོན་པར་འགྱུར་ཟེར་ཡ་དགེ་བ་གཞན་ཟེར་དུས་འོ་དེ་ནི་ཐབས་ཀྱི་ཆ་ནས་སྡིག་པ་དག་པའི་ཐབས་ལམ་ཡག་ཤོས། སྡིག་པ་ཟིལ་གྱིས་གནོན་པའི་ཐབས་ལམ་ཡག་ཤོས། སྡིག་པ་འཇོམས་པའི་ཐབས་ལམ་ཡག་ཤོས། སྡིག་པ་དག་པའི་ཐབས་ལམ་ཡག་ཤོས་དེ་ག་རེ་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཉིད་རེད། འོ་དེ་གསུངས་འདུག་འོ་ན་བྱང་ཆུབ་ཀྱི་སེམས་དེ་དེ་འདྲ་ཅིག་སྒོམ་འོང་དུས་ཨོ་རེད། ད་ལྟ་ཁ་སང་ནས་ཞུ་ཚར་བ་ཡིན་ས་ཡོད་བསམ། བྱང་ཆུབ་ཀྱི་སེམས་སྒོམ་འོང་དུས་སྒང་ལ་དེ་འདྲ་གི་ཕན་ཡོན་རླབས་ཆེན་པོ་ཅིག་ཡོང་ཡ་དེ་ག་རེ་རེད། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ད་འོག་ལ་མར་ཡོང་གི་རེད་ལ། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཁོ་སེམས་ཅན་ཐམས་ཅད་ལ་དེ་ནི་བདེ་བ་ཐམས་ཅད་དང་ལྡན། སྡུག་བསྔལ་ཐམས་ཅད་དང་དེ་ནི་བྲལ་འདོད་ཀྱི་འོ་དེ་འདྲ་གི་བསམ་བློ་ཅིག་སླེབས་འོང་གི་རེད་བ། དེ་ནི་ཅིག་ནི་ཁོ་སེམས་ཅན་གྱི་གྲངས་དང་མཉམ་པའི་བསོད་ནམས་དེ་ནི་ཐོབ་ཡོང་གི་རེད། ད་དེ་ཙམ་དུ་མ་ཟད་པའི་དེ་འདྲའི་དེ་ཚོ་ད་གོང་གི་ཕན་ཡོན་དེ་འདྲ་ཡོད་པ་ཙམ་དུ་མ་ཟད་པའི་ད་ཕན་ཡོན་དེ་ཚོ་མདོ་གི་ནང་ལོགས་ལ་ཡིན་ན་ཡང་སངས་རྒྱས་ཀྱི་ལུང་ཁོ་རང་ནང་ལོགས་ལ་ཡང་དེ་འདྲ་གསུངས་ཡོད་རེད། འོ་དེ། དེ་ཡི་ཕན་ཡོན་དཔག་ཏུ་མེད་པ་དག་ཟེར། དེ་ཡི་ཟེར་ཏེ་དེ་ཟེར་ཏེ་དེ་སྒྲ་དེ་སུ་ལ་འཇུག་གི་རེད། བྱང་ཆུབ་ཀྱི་སེམས་དེ་ཡི་ཕན་ཡོན་དེ་དེ་ནི་དཔག་ཏུ་མེད་པ་རེད། གྲངས་ཀ་འདྲ་བོ་དང་ཅིག་དེ་འདྲ་ཅིག་ཁོ་ཚད་འདྲ་བོ་ཅིག་གཞལ་དགོས་པ་ཁྱོན་ནས་ཚད་བཟུང་མི་ནུས་པ། གྲངས་ཀ་དེ་ནི་དཔེ་བགྲང་མི་ནུས་པ་ཅིག་རེད། བྱམས་མགོན་བློ་དང་ལྡན་པའི་ནོར་བཟང་ཞེས། འོ་དེ་རེད། འོ་རྗེ་བཙུན་བྱམས་པ་མགོན་པོ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྗེ་བཙུན་བྱམས་པ་མགོན་པོས་དེ་ནི་གཞོན་ནུ་ནོར་བཟང་ལ་ཡ་ཨ་ནི་ད་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ་ད་དེ་འདྲ་དཔེ་ཅིག་འདི་འདྲ་འདི་འདྲ་རེད་ཟེར་ནས་འོ་དེ་འདྲ་མང་པོ་ཅིག་ལུང་གི་ནང་ལ་དེ་འདྲ་གསུངས་ཡོད་རེད། ད་འདི་ནང་ལ་ལུང་བསྟན་ཟེར་སྡོང་པོ་བཀོད་པའི་མདོ་ཁོ་རང་གི་ནང་ལ། རིགས་ཀྱི་བུ་བྱང་ཆུབ་ཀྱི་སེམས་ནི་སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་ས་བོན་ལྟ་བུ་ཟེར་དེ་རེད། བྱང་ཆུབ་ཀྱི་སེམས་དེ་ཉིད་སངས་རྒྱས་ལ་ཡོན་ཏན་གྲངས་མེད་པ་རེད་བ། ཁོ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་སྤངས་རྟོགས་མཐར་ཐུག་པ། སྒྲིབ་གཉིས་བྱང་ཚོགས་གཉིས་རྫོགས། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དང་ལྡན་པ། སྐྱབས་གནས་མཐར་ཐུག་པ་ཟེར་ནས་ད་ང་ཚོ་དེ་ཞུ་གི་ཡོད་རེད་བ། བྱས་ཙང་དེ་འདྲའི་ཡོན་ཏན་རླབས་ཆེན་པོ་དེ་འདྲ་ཅིག་གང་ཐོབ་ཡོད་པ་དེ་ཚོ་ཡང་རྩ་བའམ་ས་བོན་ག་རེ་ལ་བརྟེན་ནས་བྱུང་བ་རེད། བྱང་ཆུབ་ཀྱི་སེམས་འདི་ཉིད་ལ་བརྟེན་ནས་བྱུང་བ་རེད། འོ་དེ་རེད། དཔེར་ན་ང་རང་ཚོ་ཤིང་སྡོང་གཅིག་གི་མགོ་ལ་ཡ་དཔེ་དངོས་གནས་དྲང་གནས་ཤིང་ཐོག་བརྒྱ་ཕྲག་སྟོང་ཕྲག་ལོ་མ་མེ་ཏོག་ཡལ་ག་དེ་ཚོ་ཚང་མ་དེ་རྩ་བ་ག་རེ་ལ་བརྟེན་ནས་བྱུང་རེད། ཤིང་སྡོང་དེ་གི་ས་བོན་ཆུང་ཆུང་དེ་ལ་བརྟེན་ནས་བྱུང་རེད། ཤིང་སྡོང་ཞིག་གི་ས་བོན་ཆུང་ཆུང་ཅིག་བཏབ་པ་ལ་བརྟེན་ནས་ཤིང་གི་སྡོང་པོ་བྱུང་། སྡོང་པོ་ལ་བརྟེན་ནས་ཡལ་ག་དང་ལོ་མ་བྱུང་། ཡལ་ག་དང་ལོ་མ་གི་སྒང་ལ་ཡ་བརྟེན་ནས་མེ་ཏོག་དེ་ལ་བརྟེན་ནས་འབྲས་བུ། དེ་ལ་བརྟེན་ནས་ཤིང་ཏོག་འོ་དེ་འདྲ་ཡོང་གི་འདུག་འོ་དེ་ནང་བཞིན་གྱི་དཔེ་སངས་རྒྱས་ཀྱི་ཆོས་ཐམས་ཅད་སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་ཀྱི་རྩ་བའམ་ས་བོན་ནམ་གཞི་མ་དེ་ག་རེ་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ད་ག་རང་རེད། འགྲོ་བ་ཐམས་ཅད་ཀྱི་དཀར་པོའི་ཆོས་རྣམས་ རྣམ་པར་འཕེལ་བར་བྱེད་པའི་ཞིང་ལྟ་བུ་རེད། བྱས་ཙང་འོ་དེ་ནི་དཀར་པོ་ཆོས་ཐམས་ཅད་འོ་དེ་ནི་འཕེལ་བའམ་སྐྱེད་པར་བྱེད་པའི་ཞིང་། ང་ཚོ་ས་ཞིང་ལ་ཡང་ལོ་ཏོག་འདྲ་མི་འདྲ་སྐྱེ་གི་རེད་བ། ས་ཞིང་མེད་པ་ཡིན་ན་ལོ་ཏོག་སྐྱེ་ས་ཡོད་མ་རེད་བ། འོ་དེ་ནི་གང་འོ་དེ་ནི་ས་ཞིང་ནང་བཞིན་དུ་ཡང་ཨ་ནི་དཀར་པོ་ཆོས་ཐམས་ཅད་ཀྱི་ས་ཞིང་ནང་བཞིན་དུ་ཡང་ག་རེ་རེད་ན་བྱང་ཆུབ་ཀྱི་སེམས་དེ་རེད། འོ་དེ་རེད། ད་ཞེས་པ་ནས་ད་དེ་ནི་བྱང་ཆུབ་ཀྱི་སེམས་ཕན་ཡོན་བསྟན་ས་དེ་འདྲ་མང་པོ་ཡོད་རེད། ད་ནི་བསམ་པ་ཐམས་ཅད་ཡོངས་སུ་རྫོགས་པར་བྱེད་པའི་བུམ་པ་བཟང་པོ་ལྟ་བུ། ཉོན་མོངས་པའི་དགྲ་ཕམ་པར་བྱེད་པ་ནི་ཕམ་པར་བྱེད་པ་མདུང་ཐུང་ལྟ་བུ། འོ་ད་དེ་ཚོ་དཔེ་སྦྱར་ནས་དེ་འདྲ་གསུངས། ད་དོན་དག་མདོར་བསྡུས་བྱས་པ་ཡིན་ན་བྱང་ཆུབ་ཀྱི་སེམས་དེ་ཉིད་འོ་དེ་འདྲ་གི་ཕན་ཡོན་ཆེ་བ་ཆེན་པོ་ཡིན་པ་དེ། ད་རིགས་པ་གི་ཆ་ནས་དེ་འདྲའི་བསམ་བློ་བཏང་རྒྱུ་ཡོད་པ་ཙམ་དུ་མ་ཟད་པའི་ལུང་གི་ནང་ལོགས་ལ་ཡིན་ན་དེ་འདྲའི་རྒྱ་ཆེན་པོ་དེ་འདྲ་གསུངས་བཞག་ཡོད་རེད། འོ་ད་དེ་ཡན་ཆོད་དུ་བྱང་ཆུབ་ཀྱི་སེམས་ཐུན་མོང་གི་ཕན་ཡོན་ཟེར། ད་སྤྱིར་བཏང་གི་ཆ་ནས་ལེའུ་འདི་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ་ཟེར་ཡ་དེ་རེད། ད་དེ་བྱང་ཆུབ་ཀྱི་སེམས་ཐུན་མོང་གི་དེ་ནི་ཕན་ཡོན་འདི་གསུང་ཡ་དེ་རེད། ད་དེ་ནི་ང་ཚོ་སྐབས་སུ་བབ་པ་ག་འདྲ་ཅིག་ལ་སླེབས་ཡོད་རེད་ཟེར་ཏེ། ད་ངོ་བོ་ཡི་དབྱེ་བ་ཟེར། ད་བྱང་ཆུབ་ཀྱི་སེམས་འདི་ལ་སྤྱིར་བཏང་གི་ཆ་ནས་མར་དབྱེ་ཚུལ་འདྲ་བོ་བྱས་པ་ཡིན་ན་ག་རེ་རེད་ཟེར་དུས་སྒང་ལ། བྱང་ཆུབ་ཀྱི་སེམས་འདི་ལ་ཡ་དེ་ནས་དཔེ་གྲོགས་ཆོས་མཐུན་གྱི་སྒོ་ནས་ཡིན་ན་བྱང་ཆུབ་ཀྱི་ད་སེམས་བསྐྱེད་22་ཟེར་ཡ་འདྲ་བོ་དང་། ད་ས་མཚམས་ཀྱི་སྒོ་ནས་དབྱེ་བ་བཞི་ཟེར་ཡ་འདྲ་བོ་དང་། ད་ག་ནང་བཞིན་གྱི་སྒྲིབ་སྦྱོང་རིགས་ཀྱི་སྒོ་ནས་ཡིན་ན་དོན་དམ་སེམས་བསྐྱེད་དང་ཀུན་རྫོབ་སེམས་བསྐྱེད་ཟེར་ནས་གཉིས་དབྱེ་ཚུལ་འདྲ་བོ་དང་། འོ་ད་ངོ་བོའི་སྒོ་ནས་ཡིན་ན་ད་ག་རེ་རེད་ཟེར། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཟེར། འོ་དེ་འདྲའི་དབྱེ་ཚུལ་ད་མི་འདྲ་བ་མང་པོ་ཡོད་པའི་ནང་ནས། ད་ལྟ་འདིའི་སྐབས་ལ་ཡ་དེ་ནི་ངོ་བོ་ཡི་དབྱེ་བ་བཤད་པ་ཞེས་པའི་ངོ་བོ་ཡི་དབྱེ་བ་བཤད་པ་ཟེར། དབྱེ་ཚུལ་ད་ཐ་མ་གི་དབང་དུ་བྱས་ནས། ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཉིད་ལ་ཡ་ངོ་བོའི་སྒོ་ནས་དབྱེ་ན། ཨ་ནི་དེ་ནི་ག་རེ་ཟ། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་ཡོང་གི་ཡོད་རེད་ཟེར། འོ་ད་དེ་གསུང་དགོས་རེད་ད། འོ་ནི། ད་དང་པོ་སྔོན་ལ་འདི་ནང་ལ་ཡ་ད་དངོས་སུ་མི་འདུག་སྟེ། དང་པོ་སྔོན་ལ་ང་ཚོ་སྔོན་ལ་ག་རེ་ངོས་འཛིན་བྱེད་དགོས་འདུག་ཟེར་དུས་སྒང་ལ། ཨ་ལས་དབྱེ་བ་དེ་ཡོང་བ་ལ་དང་པོ་བྱང་ཆུབ་ཀྱི་སེམས་ཀྱི་མཚན་ཉིད་དེ་ངེས་པར་དུ་ཤེས་དགོས་འདུག་ཨ། འོ། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ག་འདྲ་ཅིག་ལ་ངོས་འཛིན་དགོས་རེད། འོ་དེ་འདྲ་ཅིག་དྲི་བ་མ་སོང་ན་དེ་འདྲ་ཅིག་གསུངས་པ་ཡིན་ན། ད་མངོན་རྟོགས་རྒྱན་གྱི་ནང་ལ་ག་རེ་ཡོད་རེད། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། འོ་ད་མངོན་རྟོགས་རྒྱན་གྱི་ནང་ལ་དེ་འདྲ་གསུང་གི་ཡོད་རེད་བ། ད་སེམས་བསྐྱེད་པ་ཟེར་དུས་སྒང་བྱས་ཙང་ཐེག་ཆེན་སེམས་བསྐྱེད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་གཉིས་གཅིག་པ་རེད། ཡང་དེ་རྣམ་པ་ཚོ་དེ་གཉིས་ལོགས་ཀ་ལོགས་ཀ་འདྲ་བོ་བསམ་བློ་བཏང་དགོས་མ་རེད། ཐེག་ཆེན་བར་བར་ཐེག་ཆེན་སེམས་བསྐྱེད་ཟེར་གི་རེད། བར་བར་བྱང་ཆུབ་ཀྱི་སེམས་ཟེར་གི་རེད། བར་བར་ཁ་ཤས་ཁ་ཤས་གཞུང་ནང་ཐེག་ཆེན་ཀུན་རྫོབ་སེམས་བསྐྱེད་ཡ་ཟེར་གི་རེད། ད་དོན་དག་དེ་འོ་དེ་ཚོ་གཅིག་པ་བསམ་བློ་བཏང་། དེ་སེམས་བསྐྱེད་པ་ནི་ཟེར་དུས་སྒང་ལ་མཚོན་བྱ་གི་སེམས་བསྐྱེད་དེ། དེ་སེམས་བསྐྱེད་པ། སེམས་བསྐྱེད་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་དགོས་རེད་ཟེར་བ་ན། ད་ཐ་མ་དེ་གི་ཚིག་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར། འོ་དེ་གི་ད་སེམས་བསྐྱེད་ཀྱི་མཚན་ཉིད་འམ་ངོ་བོ་དེ་ངོས་བཟུང་དགོས་རེད་ད། གཞན་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་སྐྱབས་ཐུབ་པའི་ཆེད་དུ། དེ་སྐྱབས་ཐུབ་པ་དེ་སུས་བྱེད་དགོས་ཀྱི་རེད་ཟེར་ན་ངས་བྱེད་ཀྱི་ཡིན་ཟེར། ང་ལ་ད་ལྟ་ནུས་པ་ཡོད་རེད་པས། དེ་སྐྱབས་པའི་ནུས་པ་དེ་ང་ལ་ཡོད་རེད་པས། ཡོད་མ་རེད། འོ་ན་དེ་འདྲའི་སྡུག་བསྔལ་མཐའ་དག་ལས་སྐྱབས་ཐུབ་པའི་ནུས་པ་དང་ལྡན་མཁན་ཅིག་ཡོད་རེད་པས། ཡོད་མ་རེད། ཡོད་རེད། སུ་རེད་ཟེར་ན་སངས་རྒྱས་ཀྱི་གོ་འཕང་རེད། བྱས་ཙང་། རྫོགས་པའི་འདི་ནི་སྡུག་བསྔལ་མཐའ་དག་ལས་སྐྱབས་ཐུབ། སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་སྐྱབས་ཐུབ་པའི་ཆེད་དུ། ང་ངེས་པར་དེ་སྐྱབས་པའི་ནུས་པ་དང་ལྡན་པའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ངེས་པར་དུ་ཐོབ་པར་བྱ་གི་ཡིན་སྙམ་པའི། འོ་དེ་འདྲ་གི་སེམས་ཁྱད་པར་ཅན་ཅིག་ལ་བྱང་ཆུབ་ཀྱི་སེམས་ཟེར་དགོས་རེད། སེམས་བསྐྱེད་པ་ནི་གཞན་དོན་ཡང་དག་རྫོགས་པའི་བྱང་ཆུབ་འདོད། དེ་ཡང་དག་རྫོགས་པའི་བྱང་ཆུབ་འདོད་ཅེས་པའི་བྱང་ཆུབ་དེ་ག་རེ་རེད། རང་གིས་ཐོབ་བྱ་བྱེད་པའི་བྱང་ཆུབ་ཏུ་བཞག་དགོས་ཡོད་རེད། འོ་དེ། ག་རེ་བྱས་རེད་ཟེར་དུས་སྒང་ང་སངས་རྒྱས་དགོས་འདུག་དོན་དག་དེ་རེད་བ། ང་ངེས་པར་དུ་སངས་རྒྱས་གོ་འཕང་ཐོབ་དགོས་འདུག་ཟེར། འོ་ན་ང་སངས་རྒྱས་གོ་འཕང་ཐོབ་དགོས་འདུག་ཟེར་ན། ད་ཁྱེད་རང་རང་གཅེས་འཛིན་དང་ཁྱེད་རང་གི་དཔེ་ག་རེ་ཟ། ཅིག་བདེ་བ་འདོད་པ་དང་སྡུག་བསྔལ་སེལ་ཡག་གི་ཆེད་དུ་རེད་འདུག་དེ་མ་རེད། ཆེད་དུ་བྱ་བ་ག་རེ་རེད། གཞན་སེམས་ཅན་གྱི་དོན། གཞན་སེམས་ཅན་ཐམས་ཅད་ཆེད་དུ་བྱ་བ། གཞན་སེམས་ཅན་ཐམས་ཅད་མྱ་ངན་ལས་འདས་པའམ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ། དེ་ཐོབ་བྱེད་ཀྱི་ཐབས་ལམ་ལ། ཐབས་ལམ་སྒྲུབ་ཐུབ་པའི་ནུས་པ་དང་ལྡན་པའི་སངས་རྒྱས་ཀྱི་གོ་འཕང་དེ་ངས་མངོན་དུ་བྱ་གི། ང་ཐོབ་པར་བྱེད་ཀྱི་ཡིན་ཟེར། འོ་ད་དོན་དག་དེ་འདྲ་ཅིག་ཡོང་གི་ཡོད་རེད། དཔེ་ཅིག་བཞག་པ་ཡིན་ན། ང་ཚོ་དཔེར་ན་ཅིག་རྒྱལ་ཁབ་སོ་སོ་ལ་ད་ཅིག་སྲིད་འཛིན་དང་ཅིག་དེ་རེད་ཟེར་མཁན་འདུག་འོ་དེ། ད་དངོས་གནས་དེ་ནི་དེ་ཁོ་རྒྱལ་ཁབ་དེའི་སྲིད་འཛིན་དེ་ཚོ་མང་ཆེ་བ་དེ་ད་ཁོ་དམངས་གཙོའི་འགྲོ་སྟངས་ཡིན་དུས་སྒང་ལ་འོས་ཤོག་བླུག་དགོས་གི་ར། འོས་ཤོག་བླུག་དུས་ཁོ་རང་ཚོ་ཡ་དེ་ནི་ལབ་གི་འདུག་ཁྱེད་རང་ཚོ་ང་ལ་འོས་ཤོག་བླུག་ཤོག་ཟེར། ཁྱེད་རང་ཚོ་ང་ལ་འོས་ཤོག་བླུགས་ཤོག་ད་ཡུ་ཀེ་གི་དེ་ནས་ད་ལྟ་དེ་གར་ཟ་དེ་ད་ཆབ་སྲིད་ཀྱི་དེ་དབུ་ཁྲིད་དེ་ད་ཡུ་ཀེ་གི་དེ་འོ་སྲིད་འཛིན་གྱི་རྐུབ་བཀྱག་དེའི་མགོ་ལ་ངས་ཁྱེད་རང་ཚོ་ང་དེ་ནས་ཡ་ཐོབ་ཐུབ་པ་བྱས་ད་ཟེར། ངས་ཁྱེད་རང་ཚོ་མི་མང་ལ་ཡ་དེ་ནས་སྡུག་བསྔལ་དང་དཀའ་ངལ་དང་ཅིག་འོ་དེ་ཚོ་ཚང་མ་དེ་སེལ་ཐུབ་བྱེད་ཀྱི་ཡིན། དཔལ་འབྱོར་ཡར་རྒྱས་གཏང་གི་ཡིན། ད་ཅིག་ཅིག་མང་པོ་ཅིག་ཅིག་མང་པོ་ད་མི་མང་ལ་ཡ་དེ་ནས་དཔེ་བདེ་སྐྱིད་སྒྲུབ་ཡག་གི་ཐབས་ལམ་མང་པོ་ཅིག་ངས་འདི་འདྲ་འདི་འདྲ་ཆགས་ཀྱི་ཡོད། འདི་འདྲ་ཆགས་ཀྱི་ཡོད་ཟེར་མང་པོ་ཁྱབ་བསྒྲགས་བྱེད་ཀྱི་འདུག་ཡ། བྱས་ཙང་ཁོ་རང་ཡུ་ཀེ་རྐུབ་བཀྱག་དེ་མགོ་ལ་མ་སླེབས་པ་ཡིན་ན་མི་མང་ལ་ཡ་བདེ་སྐྱིད་སྒྲུབ་པའི་ནུས་པ་དེ་ཡོད་མ་རེད། ཁོ་བསམ་བློ་གི་ནང་ལོགས་ལ་ནུས་པ་སྒྲུབ་ངས་སེམས་ག་རེ་ཟེར་ང་རང་གི་རྒྱལ་ཁབ་དེའི་མི་མང་དེ་ཚོ་ལ་ཡ་བདེ་སྐྱིད་སྒྲུབ་དགོས་འདུག་བསམ་པའི་སེམས་ཤུགས་དེ་བློ་སྟོབས་དེ་ཡོད་པ་ཡིན་ན་ཡང་ཡང་ལ་ཁོ་ལ་ཡང་མཐུན་རྐྱེན་ཅིག་ཚང་དགོས་རེད། མཐུན་རྐྱེན་ག་རེ་ཚང་དགོས་རེད་ཟེར། ཁོ་དཔོན་པོ་གི་གོ་ས་དེ་རག་དགོས་རེད། དེ་ནུས་པ་དང་ལྡན་པའི་གང་ཟག་ཅིག་བྱེད་དགོས་རེད། དེ་ནུས་པ་དང་ལྡན་པའི་གང་ཟག་ཅིག་ཁོ་བྱེད་པ་ལ་ཡུ་ཀེ་སྲིད་འཛིན་གྱི་རྐུབ་བཀྱག་དེ་རག་དགོས་ཀྱི་ཡོད་རེད་བ། འོ། ད་སྲིད་འཛིན་གྱི་རྐུབ་བཀྱག་དེ་རག་སོང་པ་ཡིན་ན་ད་དངོས་གནས་དྲང་གནས་སོ་སོ་གི་ཅིག་མི་མང་ལ་ལྷག་བསམ་རྣམ་དག་གི་ཐོག་ནས་མི་མང་ལ་ཞབས་ཕྱི་སྒྲུབ་པ་ཡིན་ན་ད་ཁོ་དངོས་གནས་དྲང་གནས་སོ་སོ་ལ་ཅིག་སེམས་ཤུགས་དང་ལྷག་བསམ་ཡོད། དེའི་ཐོག་ལ་ཡ་འདི་ནས་རྐུབ་བཀྱག་དེ་རག་སོང་ན་ད་དངོས་གནས་དྲང་གནས་ཆ་རྐྱེན་ཚང་མ་དེ་ཚང་ཚར་རེད། དེ་ཚང་ཚར་དེ་སྒང་ལ་ད་དངོས་གནས་དྲང་གནས་མི་མང་ལ་ཡ་ཆ་སྙོམས་ཀྱི་ཐོག་ནས་ད་སོ་སོ་ཞབས་ཕྱི་སྒྲུབ་ཡ་དེ་ཁོ་ནུས་པ་ལྡན་པ་ཅིག་ཆགས་འགྲོ་གི་ཡོད་རེད་བ། བྱས་ཙང་མི་མང་གི་སྡུག་བསྔལ་དང་དཀའ་ངལ་སེལ་ཐུབ་པའི་ཆེད་དུ་ང་ངེས་པར་དུ་སྲིད་འཛིན་ལ་ལངས་གི་ཡིན། འོ་དེ་ནང་བཞིན་སེམས་ཅན་གྱི་སྡུག་བསྔལ་སེལ་ཐུབ་པའི་ཆེད་དུ་ང་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ཟེར། འོ་དོན་དག་དེ་རེད་ད། འོ་དེ་འདྲ་ཅིག་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་དེ་འདྲ་ཅིག་རེད། ང་ཚོ་ནམ་རྒྱུན་ནས་འདུན་པ་གཉིས་དང་ལྡན་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་དེ་འདྲ་ཟེར་བ་རེད། འདུན་པ་གཉིས་དང་ལྡན་པ་ཞེས་པའི་འདུན་པ་གཉིས་དེ་ག་རེ་རེད་ཟེར། གཞན་དོན་འདུན་པ་དང་བྱང་ཆུབ་འདུན་པ་ཟེར་འདུན་པ་གཉིས་དེ་དེ་བཞག་དགོས་ཀྱི་ཡོད་རེད་ཟེར། འོ་ན་ད་གཞན་དོན་འདུན་པ་ཟེར་དེ་ག་རེ་རེད་ཟེར། གཞན་སེམས་ཅན་ཐམས་ཅད་མི་གནས་པའི་མྱ་ངན་ལས་འདས་པའམ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ནི་ཐོབ་པར་བྱ་གི་ཡིན། དེ་ཐོབ་པར་འདོད་པའི་འདོད་པ་དེ་ལ་ཡང་ཨ་ནི་གཞན་དོན་འདུན་པ་ཟེར། གཞན་དོན་འདུན་པའམ་འདོད་པ་ཟེར་དེ་ཟེར་བ་རེད། བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེས་པ་ལ་གཞན་དོན་འདུན་པ་དེ་གི་རྒྱུ་བྱེད་དགོས་ཀྱི་ཡོད་རེད་ཟེར། དེ་ལ་དེ་ནི་ག་རེ་རེད་ཟེར་དུས་གང་བྱང་ཆུབ་འདུན་པ་ཟེར་དུས་བྱང་ཆུབ་འདུན་པ་དང་གཞན་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱབས་ཐུབ་པའི་ཆེད་དུ་ང་ངེས་པར་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་གི་ཡིན། དེ་ཐོབ་པར་འདོད་པའི་འདོད་པ་དེ་ལ་རང་ཉིད་ཀྱི་བྱང་ཆུབ་ཀྱི་གོ་འཕང་ཐོབ་པར་འདོད་པའི་འདོད་པ་དེ་ལ་ཡང་བྱང་ཆུབ་འདོད་པ་ཟེར་བ་དེ་རེད་ད། དེ་བྱང་ཆུབ་འདོད་པ་དེ་རང་གི་ཐོབ་བྱ་གྱུར་པའི་བྱང་ཆུབ་ཐོབ་འདོད་ཀྱི་འདོད་པ་དེ་ཐེག་ཆེན་སེམས་བསྐྱེད་ཀྱི་གྲོགས་བྱེད། གཞན་དོན་འདུན་པ་དེ་གི་རྒྱུ་བྱེད། བྱས་ཙང་གཞན་དོན་འདུན་པའི་རྒྱུ་བྱེད། བྱང་ཆུབ་འདུན་པའི་གྲོགས་བྱེད་ཀྱི་ཡོད་སོང་ཙང་འདུན་པ་གཉིས་དང་ལྡན་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར། འོ་ད་དེ་འདྲའི་ཅིག་ཞུ་གི་ཡོད་རེད་བ། འོ་དེ། འོ་དེ་འདྲ་ཡིན་སོང་ཙང་ད་ག་རེ་རེད་ཟེར་དུས་གང་ལ་དེ་འདྲའི་གི་འདུན་པ་གཉིས་དང་ལྡན་པའི་བྱང་ཆུབ་ཀྱི་སེམས་དེ་ད་ནམ་རྒྱུན་ང་རང་ཚོ་གི་ཡང་ད་ཞལ་འདོན་ནང་ལ་སྐྱོར་བསྡད་ཡ་དེ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡ་དེ་གི་སྐྱབས་འགྲོ་དེ་བྱེད། ཁོ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་དེ་དང་ད་གི་ཨ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་དེ་གཉིས་གཅིག་པ་གཅིག་རྐྱང་རེད། འོ། བདག་གིས་ཟེར་དེ་ད་ལས་འབྲས་ཀྱི་རྟེན་གཞི་བྱས་པའི་དེ་ནི་ཁོ་ག་རེ་ཟ་ཕུང་པོ་ལ་བརྟེན་ནས་བཏགས་ཙམ་གྱི་ངས་ཟེར་ད། བདག་གིས་སྦྱིན་པ་བཏང་བ་ལ་སོགས་པའི་བསོད་ནམས་ཀྱི་ཚོགས་དང་ད་དེ་ནང་བཞིན་གྱི་བདག་མེད་པ་ལ་སོགས་པ་དེ་ནི་བསྒོམས་པའི་བསོད་ནམས་ཀྱི་ཚོགས་ག་འདྲ་ཅིག་བསགས་ཡོད་པ་ཡིན་ན་ཡང་ཟེར། འོ་དེ་ནི་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར། འགྲོ་བ་སེམས་ཅན་ལ་ཕན་ཐོགས་པའི་ཆེད་དུ་དང་འགྲོ་བ་སེམས་ཅན་སྡུག་བསྔལ་ལས་སྐྱབས་ཐུབ་པའི་ཆེད་དུ། སངས་རྒྱས་འགྲུབ་པར་ཤོག་ང་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། ང་སངས་རྒྱས་ཀྱི་གོ་འཕང་ངེས་པར་དུ་འགྲུབ་ཐུབ་པར་ཤོག་ང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ཁོ་ན་འགྲོ་བར་ཤོག་སོ་སོ་གི་དགེ་བ་གང་བསགས་ཡོད་པ་དེ་སེམས་ཅན་ལ་ཕན་ཐོགས་པའི་ཆེད་དུ་ང་ངེས་པར་དུ་སངས་རྒྱས་ཐོབ་པའི་རྒྱུ་ཁོ་ན་འགྲོ་བར་ཤོག་འོ་དེ་འདྲ་ཅིག་བསམ་བློ་བཏང་བ་ནི་གང་ལ། འོ་ད་དེ་འདྲ་གི་བསྔོ་བ་བྱས་པ་ཡིན་ན་བླ་མེད་བྱང་ཆུབ་ཐོབ་པའི་རྒྱུ་ལ་བསྔོ་དགོས་ཀྱི་རེད། རྫོགས་པའི་བྱང་ཆུབ་ཀྱི་རང་རང་གི་སོ་སོ་གི་དགེ་རྩ་གང་བསགས་པ་དེ་རྫོགས་པའི་བྱང་ཆུབ་ཐོབ་པའི་རྒྱུ་ལ་བསྔོ་དགོས་ཀྱི་རེད་ཟེར་དེ་འདྲ་ཅིག་བསམ་བློ་བཏང་ན་ཡག་པོ་ཡོད་རེད། འོ་དེ་རེད། འོ་ད་ང་རང་ཚོ་དེ་འདྲའི་ཅིག་བསམ་བློ་བཏང་བ་ནི་གང་ལ་དེ་ད་ག་རང་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་དོན་དག་དེ་འདྲའི་ཅིག་རེད། ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་འདྲའི་དེ་ད་ག་རེ་ཡང་ཅིག་ག་རེ་ཡོད་རེད་ཟེར་ཏེ་བྱས་ཙང་ལམ་དམན་པ་ལས་ཁྱད་པར་འབྱེད་བྱེད་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་གྱི་འདུག་ད་ག་རེ་རེད་ཟེར་ཏེ་ང་ཚོ་ཨ་ནི་ཐེག་དམན་ལས་ཁྱད་པར་འབྱེད་བྱེད། ཐེག་ཆེན། ཐེག་ཆེན་དང་ཐེག་དམན་གྱི་ཁྱད་པར་འབྱེད་བྱེད་དེ་ཡང་ག་རེ་རེད། གཙོ་བོ་བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས་གསུང་གི་ཡོད་རེད། ཨ་ནི་ང་ཚོ་ལམ་ཤེས་ཀྱི་དབང་དུ་བྱས་པ་ཡིན་ན་ཉན་ཐོས་དང་རང་རྒྱལ་ལ་ཐེག་དམན་ཟེར་ནས་འོ་དེ་འདྲ་གི་སྐད་ཆ་དེ་བཤད་དགོས་རེད། ཡིན་ན་ཡང་དེ་ཐེག་དམན་ཟེར་ཡ་དེ་ ཁོ་ག་རེ་རེད་ཟེར་ཁོ་ལ་ཅིག་མཐོང་ཆུང་དང་དེ་འདྲ་གི་སྐད་ཆ་ཅིག་ཡོད་མ་རེད། དེ་གི་ཐེག་པ་དམན་ཟེར་ཏེ་ཐེག་པ་རྒྱ་ཆུང་ཆུང་ཟེར། ཐེག་པ་རྒྱ་ཆུང་ཆུང་ཟེར་ཏེ་དེ་ནི་ཁོ་ཉམས་ལེན་རྒྱ་ཆུང་བ་དང་ཉམས་ལེན་རྒྱ་ཆེ་བ་དོན་དག་དེའི་སྐད་ཆ་དེ་རེད་འདུག་ད་ཉམས་ལེན་རྒྱ་ཆུང་བ་ཟེར་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཉན་རང་རྣམས་ཀྱིས་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་ཤོག་བྲལ་ན་ཅི་མ་རུང་སྙམ་པ་དེ་ཡོད་རེད། ཡིན་ན་ཡང་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་ཤོག་བྲལ་བར་གྱུར་ཅིག་བྲལ་ན་ཅི་མ་རུང་བྲལ་ཐུབ་པ་བདག་གིས་བྱའོ་སྙམ་པའི་འོ་དེ་འདྲའི་གི་ལྷག་བསམ་དེ་ཡོད་མ་རེད། འོ་དེ་འདྲའི་ཅིག་ལྷག་བསམ་དང་འདྲིས་པའི་དེ་ནི་སྙིང་རྗེ་ཆེན་པོ་དེ་མེད་སོང་ཙང་ཁོ་ཚོ་བསམ་བློ་རྒྱ་ཆུང་བ་ཆགས་འགྲོ་གི་ཡོད་རེད། ད་ག་ནང་བཞིན་གི་ཁོ་རང་ཚོ་ད་རང་ཉིད་གཅིག་པུ་ཐར་པའི་གོ་འཕང་ཐོབ་ན་རང་ཉིད་གཅིག་པུ་འཁོར་བའི་སྡུག་བསྔལ་ལས་ཐར་ན་བསམ་པ་འོ་དེ་ཐོབ་པར་བྱེད་ཀྱི་ཡིན་བསམ་པའི་སེམས་ཤུགས་དེ་ཡོད་རེད། མ་གཏོགས་གཞན་སེམས་ཅན་སྡུག་བསྔལ་ལས་སྐྱབས་ཐུབ་པ་བྱེད་ཀྱི་ཡིན་བསམ་པའི་ལྷག་བསམ་དེ་དེ་ནི་ཏོག་ཙམ་ཆུང་ཆུང་མ་གཏོགས་ཡོད་མ་རེད། འོ་དེ་ཆ་ནས་ཁོ་ཉམས་ལེན་རྒྱ་ཆེ་ཆུང་ཟེར་ན་འགྲིག་གི་འདུག་ལམ་རྒྱ་ཆེ་ཆུང་ཟེར་ན་འོ་དེ་འདྲ། ང་ཚོ་དཔེར་ན་ང་ཚོ་ད་ག་ཚོད་མིའི་རྐང་ལམ་དེ་འདྲའི་རྐང་པ་རྒྱབ་ས་དེ་ལ་ལམ་ཁ་རྒྱ་ཆུང་ཆུང་ཟེར་གི་རེད་བ། དེ་ནང་བཞིན་གྱི་རླངས་འཁོར་འགྲོ་ས་འདྲ་བོ་དང་དེ་ཚོ་ལམ་ཁ་རྒྱ་ཆེན་པོ་ཟེར་གི་རེད་བ། ལམ་ཁ་རྒྱ་ཆེ་བ་དང་ཆུང་བ་ཟེར་ཁོ་ཕར་ཕྱོགས་འོ་དེ། དེ་ནང་བཞིན་གྱི་ག་རེ་ཟེར་ང་ཚོ་འདི་གི་ས་ལམ་གྱི་རིམ་པ་དེ་ནང་ལོགས་ཀྱི་སོ་སོ་གི་བསམ་བློ་རྒྱ་ཆེ་ཆུང་གི་ཐོག་ནས་ཡོང་གི་ཡོད་སོང་ཙང་བྱས་ཙང་བསམ་བློ་རྒྱ་ཆེ་ཆུང་བ་བསམ་བློ་རྒྱ་ཆུང་བ་ཆེ་བ་ཟེར། དེ་ང་ཚོ་དེ་ནི་སྤྱིར་བཏང་གི་ཆ་ནས་མི་དཀྱུས་མ་ནམ་རྒྱུན་ང་ཚོ་ནང་ལོགས་ལ་དེ་ཡོང་ཆོག་གི་རེད། མི་ཁ་ཤས་དཔེ་བློ་རྒྱ་ཆེན་པོ། འོ་མི་ཁ་ཤས་དཔེ་བསམ་བློ་གུ་སུ་དོག་པོ་དེ་ཡོང་གི་རེད་བ། དེ་བསམ་བློ་རྒྱ་ཆུང་ཆུང་དེ་ནི་འོ་ཅིག་ལས་ཀ་ཅིག་བྱེད་པ་ཡིན་ན་ལས་ཀ་རྒྱ་ཆུང་ཆུང་མ་གཏོགས་བྱེད་མ་ཐུབ་པ། གཙོ་བོ་ནང་གི་བསམ་བློ་གི་ཀུན་སློང་གི་རྒྱ་མ་ཆོག་པའི་བྱེད་འོང་དུས་གང་ལས་ཀ་དེ་རྒྱ་ཆུང་ཆུང་ཅིག་མ་གཏོགས་བྱེད་མ་ཐུབ་པ། ཡང་ཁ་ཤས་ཁ་ཤས་དངོས་གནས་དྲང་གནས་དཔེ་སོ་སོ་ལས་ཀ་ཡ་རྒྱ་ཆེན་པོ་བྱེད་ཐུབ་ཡ་དང་གཙོ་བོ་ག་རེ་ནང་ལོགས་ཀྱི་ཀུན་སློང་དང་བསམ་བློ་དེ་རྒྱ་ཆེན་པོ་ཅིག་ཡོད་སོང་ན་དེ་རིང་སང་ཉིན་སྐད་ཆ་བཤད་སྟངས་བྱས་པ་ན་དོན་དག་ཀླད་པ་རྒྱ་ཆེན་པོ། འོ་དེ་འདྲ། འོ་ད་དེ་འདྲ་ཅིག་ཡོང་གི་ཡོད་རེད་བྱས་ཙང་། འོ་དེ་ཡིན་དུས་གང་ལ་དེ་འདྲ་གི་ཁྱད་པར་འབྱེད་བྱེད་དེ་ཡང་བྱང་ཆུབ་ཀྱི་སེམས་རེད། དོན་དག་ག་རེ་རེད་ཟེར་ཏེ། ཐེག་པ་ཆེན་པོ་ཟེར་ཡག་གི་དེ་འདྲ་གི་ཅིག་འཇོག་བྱེད་གཙོ་བོ་དེ་ག་རེ་ལྟ་དགོས་རེད་ཟེར་ཏེ། ཡོན་ཏན་གཞན་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་སོགས་པ་དང་འོ་དེ་འདྲ་གི་ཡོན་ཏན་དེ་ཚོ་གི་ལྟ་ཡ་མ་རེད། གཙོ་བོ་དེ་བྱང་ཆུབ་ཀྱི་སེམས་ཡོད་མེད་ཀྱི་ཐོག་ནས་ཕྱེ་དགོས་དགོས་རེད། ལམ་བྱང་ཆུབ་རྗེ་བདག་ཉིད་ཆེན་པོ་ལམ་རིམ་ཆེན་མོ་ནང་ལ་ག་རེ་གསུངས་ཡོང་གི་རེད་ཟེར་དུས་གང་ལ་ཐེག་པ་ཆེན་པོ་ལ་ད་ནི་ཕར་ཕྱིན་གྱི་ཐེག་པ་ཆེན་པོ་གཅིག་དང་གསང་སྔགས་རྡོ་རྗེ་ཐེག་པའི་ཐེག་པ་ཆེན་པོ་གཉིས་མ་གཏོགས་ཡོད་མ་རེད། དེ་གཉིས་གང་གི་སྒོར་འཇུག་ཀྱང་འཇུག་པའི་སྒོ་ནི་བྱང་ཆུབ་ཀྱི་སེམས་ཁོ་ན་ཡིན་ཏེ། འོ་དེ་གསུངས་འདུག་ད་དེ་ནི་བྱང་ཆུབ་ཀྱི་སེམས་ཁོ་ན་རེད། ད་ག་རེ་རེད་ཟེར་དུས་གང་ལ་བྱང་ཆུབ་ཀྱི་སེམས་འདི་ཡོད་མེད་ཀྱི་རྗེས་སུ་འགྲོ་ལྡོག་བྱེད་དོ་ཟེར་དེ་འོག་དེ་ལ་དེ་འདྲ་ཡོད་རེད། བྱས་ཙང་བྱང་ཆུབ་ཀྱི་སེམས་འདི་རང་རྒྱུད་ལ་ཡོད་མེད་ཀྱི་ཐོག་ནས་ཐེག་ཆེན་དང་ཐེག་ཆེན་མ་ཡིན་པ་གི་ཁྱད་པར་དེ་ཕྱེ་དགོས་ཀྱི་རེད། བྱས་ཙང་ང་ཚོ་དེ་ནས་ག་རེ་ཟེར་ཐེག་ཆེན་པ་དང་ཁྱད་པར་དུ་ཡང་གསང་སྔགས་རྡོ་རྗེ་ཐེག་པའི་ཆོས་བྱེད་འདོད་ཡོད་མཁན་ཅིག་ཡིན་པ་ཡིན་ན་བྱང་ཆུབ་ཀྱི་སེམས་འདི་ཉིད་ལ་ལྟོས་ན་མ་གཏོགས་དེ་ཐེག་ཆེན་གྱི་ཆོས་ཆགས་ཀྱི་མ་རེད། འོ་ད་དེ་འདྲ་ཅིག་རེད། ང་རང་ཚོ་དེ་རིང་སང་ཉིན་ཡང་ཁ་ཤས་ཁ་ཤས་ཀྱིས་དེ་འདྲའི་བཤད་མཁན་ཡང་བྱུང་ཤག་ཕྱི་རྒྱལ་དང་དེ་འདྲ་ལ་ཡ་དེ་ནི་མདོ་ཕྱོགས་ཀྱི་དེ་འདྲ་གི་ཅིག་དེ་འདྲའི་དཀའ་ངལ་དཀའ་ལས་ཁག་པོ་དེ་ཚོ་སྦྱང་དགོས་ཀྱི་མ་རེད། ཨ་ནི་པའི་སྔགས་ཕྱོགས་དེ་ནི་སྦྱངས་བཞག་པ་ཡིན་ན་ད་ག་རང་པའི་རྒྱུ་ནི་ལོ་དྲུག་བདུན་གྱི་དེ་ནི་པའི་སངས་རྒྱས་འགྲོ་གི་རེད་ཟེར་འགྲོ། འོ་དེ་འདྲའི་པའི་བཤད་མཁན་བྱུང་ཤག་འོ་དེ་ཚོ་ཧ་ཅང་གི་པའི་དེ་ནི། ཐུན་མོང་ལམ་སྦྱངས་སྣོད་དུ་གྱུར་པ་ན། ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེ་ཐེག་ད་ལྟའི་པའི་ཁྱོད་ནི་གཞུང་ཚང་མ་མཁས་པ་ཚང་མ་གི་འགྲུབ་ཤིང་ཡང་ཞིག་ད་ག་རང་སངས་རྒྱས་བཅོམ་ལྡན་འདས་ནི་དེ་ཚང་མ་གི་དེ་ད་ག་རང་རེད། ཁོ་དངོས་གནས་དྲང་ནས་ང་ཚོ་གསང་སྔགས་ཀྱི་ཉམས་ལེན་ཟེར་ཡ་དེ་ཁོ་ག་རེ་རེད་ཟེར་དུས་གང་ལ། ཁོ་འཛིན་གྲྭ་དུ་མ་སོང་ན་ང་ཚོ་ནང་པའི་གི་ནང་ཆོས་བྱེད་མཁན་ཅིག་ཡིན་པ་ཡིན་ན་འཛིན་གྲྭ་མཐོ་རིམ་སློབ་མ་ཚོ་གི་དེ་ནི་ཁོ་སྦྱང་ཡ་ཅིག་རེད། མཐོ་རིམ་སློབ་མ་དེ་གི་སློབ་སྦྱོང་བྱེད་པ་ལ་ཡང་འོག་གི་དེ་ནི་དམའ་རིམ་གི་སློབ་ཆུང་དང་སློབ་འབྲིང་དང་དེ་ཚོ་ཚང་མ་དེ་ཡང་འགྲོ་དགོས་ཀྱི་རེད་བ། དེ་ཚོ་མ་འགྲོ་བར་དུ་ང་མཐོ་རིམ་སློབ་གྲྭ་དེ་ཚོ་སྦྱང་གི་མེད། ང་ལམ་སང་མཐོ་རིམ་སློབ་གྲྭ་ངས་འགྲོ་གི་ཡིན་ལབ་ན་དེ་ཁྱོན་ནས་རྒྱལ་ཁབ་སུ་གང་ལ་དེའི་ལུགས་སྲོལ་དུ་ཡོད་མ་རེད་བ། དེ་ནང་བཞིན་ང་ཚོ་གི་ནང་ཆོས་ལ་གཅིག་པ་རེད། གསང་སྔགས་ཀྱི་ཉམས་ལེན་དང་གསང་སྔགས་ཀྱི་སློབ་སྦྱོང་དང་འབྲེལ་བའི་ཉམས་ལེན་དེ་ག་རེ་རེད། ཁོ་ང་ཚོ་ནང་ཆོས་ཀྱི་མཐོ་རིམ་སློབ་གྲྭ་གི་དེ་ནི་སློབ་མ་གི་དེ་ནི་ལས་ཀ་ཅིག་དང་ཁོ་སློབ་སྦྱོང་ཅིག་རེད། དེ་འདྲ་གི་གསང་སྔགས་ཀྱི་ཉམས་ལེན་དང་དེ་ཚོ་ཡོང་བ་ལ་ཡ། སྔོན་ལ་ཡ་འདི་གི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རིམ། འབྲིང་དང་ཐུན་མོང་བའི་ལམ་རིམ། འོ་དེ་ནས་སྐྱེས་བུ་ཆེན་པོ་ཡི་ལམ་རིམ་ལ་ཡ་དེ་ནི་ཁོ་ཏག་ཏག་ཅིག་རིམ་པ་དང་ཏག་ཏག་ཅིག་འགྲོ་མ་ཐུབ། དེ་ལ་ཡ་སློབ་སྦྱོང་དང་འབྲེལ་བའི་ཉམས་ལེན་ཏག་ཏག་ཏུ་འགྲོ་མ་ཐུབ་པ་ཡིན་ན། གསང་སྔགས་ཁོ་རང་དེ་གི་ཉམས་ལེན་ཡོང་ས་གི་གཞི་མ་ཁོ་རང་ཡོད་མ་རེད། ཁང་པ་དུ་མ་སོང་ན་རྩིག་རྨང་ཁོ་རང་ཡོད་མ་རེད། ཤིང་སྡོང་དུ་མ་སོང་ན་རྩ་ རྩ་བ་ཁྱོན་ནས་ཡོད་མ་རེད། རྩ་བ་མེད་ནི་ཤིང་སྡོང་གཅིག་དང་དེ་ལས་སྡོང་པོ་དང་ཡལ་ག་དང་ལོ་མ་དང་འབྲས་བུ་དང་ཤིང་སྡོང་བཏགས་གི་རེད་ལབ་པ་ཡིན་ན་དེ་ཁྱོན་ནས་ཁོ་རྩ་བ་མེད་ན་ཤིང་སྡོང་དེ་ལམ་ནམ་ཞིག་གི་ཚེ་ན་སྐམ་འགྲོ་གི་རེད་མ་གཏོགས། དེ་ལས་དེ་ནི་འབྲས་བུ་སྐྱེ་གི་རེད། ཤིང་ཏོག་བཏགས་གི་རེད། ད་ཤིང་ཏོག་དེ་ཞིམ་པོ་ཞིག་ཟ་དགོས་བསམ་མེད། ཨོ་དེ་ནི་རེ་བ་བརྒྱབ་བསྡད་ན་རེ་བ་སྟོང་པ་རེད་བ། ཨོ་དེ་ནང་བཞིན་གི་ང་རང་ཚོ་ཡིན་ན་ཡང་དེ་འདྲི་གི་དེ་ནི་ཐུན་མོང་ལམ་སྦྱང་དང་འདི་མདོ་ཕྱོགས་ཀྱི་དེ་ནི་འདི་ཚོའི་ཉམས་ལེན་འདི་ཚོ་ལ་ཡང་དེ་ནི་བློ་སྦྱོང་དང་འབྲེལ་བའི་ཉམས་ལེན་མ་བྱས་ན་གསང་སྔགས་ཀྱི་ཉམས་ལེན་ཟེར་དེ་ཡོང་ཡ་ཡོད་མ་རེད། འོ་ད་དེ་འདྲ་ཅིག་ཡིན་པའི་ཆ་ནས་ཀྱང་བྱང་ཆུབ་ཀྱི་སེམས་ཟེར་བ་དེ་ཐེག་པ་ཆེན་པོ་ཡི་འཇུག་སྒོ། གསང་སྔགས་ཐེག་པ་དང་ཕར་ཕྱིན་ཐེག་པ་གང་གི་སྒོར་འཇུག་ཀྱང་འཇུག་པའི་སྒོ་ནི་བྱང་ཆུབ་ཀྱི་སེམས་ཁོ་ན་ཡིན་ཏེ་དེ་གཅིག་པུ་རེད། འོ་མ་གཏོགས་སྟོང་ཉིད་རྟོགས་པའི་ཤེས་རབ་ལ་སོགས་པའི་ཡོན་ཏན་ཁྱད་པར་ཅན་ག་འདྲ་ཅིག་ཡོད་པ་ཡིན་ན་ཡང་རང་ཉིད་ཐེག་པ་ཆེན་པོའི་གྲལ་དུ་ཚུད་ཀྱི་མ་རེད། བྱང་ཆུབ་ཀྱི་སེམས་མེད་པ་ཡིན་ན་རང་ཉིད་ཐེག་པ་ཆེན་པོའི་གྲལ་དུ་ཚུད་ཀྱི་མ་རེད། ད་བྱང་ཆུབ་ཀྱི་སེམས་མ་གཏོགས་གཞན་དག་ཁོ་ལ་ཡོན་ཏན་གང་ཡང་མེད་པ་ཡིན་ན་ཡང་རང་རྒྱུད་ལྡན་གྱི་གང་ཟག་ཁ་སང་ཡི་གུ་གང་ལ་གསུངས་པ། རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་བ་དེ་ཆགས་ཀྱི་རེད། ཐེག་པ་ཆེན་པོ་ཟེར་བ་དེ་ཆགས་ཀྱི་རེད། འོ་ད་དེ་འདྲའི་ཅིག་ཡིན་པའི་ཆ་ནས་ཁོ་ཐེག་པ་ཆེན་པོའི་འཇུག་སྒོ་ཡང་བྱང་ཆུབ་ཀྱི་སེམས་འབའ་ཞིག་བྱང་ཆུབ་ཀྱི་སེམས་གཅིག་པུ་རེད། འོ་དེ་འདྲའི་གསུང་གི་རེད་ད། ད་བྱང་ཆུབ་ཀྱི་སེམས་ཀྱི་ངོ་བོ་དེ་ཡང་ད་དེ་འདྲ་ཅིག་རེད་སོང་། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། དོན་དག་དེ་རེད། འོ་ད་ཐེག་ཆེན་སེམས་བསྐྱེད་ཀྱི་ངོ་བོ་དེ། འོ་དེ་ནི་མཚན་ཉིད་ཟེར་ན་ཐེག་ཆེན་སེམས་བསྐྱེད་ཀྱི་ངོ་བོ་ཟེར་ན་འོ་དེ་འདྲ་ཅིག་རེད། ད་ད་ལྟ་འདི་སྐབས་ལ་གཅིག་ཞུ་བཞག་ན་ཁྱད་པར་མི་འདུག་བསམ་གྱི་འདུག་འོ་རེད། ད་མིན་ན་དང་པོ་དབྱེ་བ་དེ་མར་ཅིག་འགྲོ། ད་འདི་གི་ནང་ལོགས་ལ་ག་རེ་ངོ་བོ་ཡི་དབྱེ་བ་ནི། བྱང་ཆུབ་སེམས་དེ་མདོར་བསྡུས་ན། རྣམ་པ་གཉིས་སུ་ཤེས་བྱ་སྟེ། བྱང་ཆུབ་སྨོན་པའི་སེམས་དང་ནི། བྱང་ཆུབ་འཇུག་པ་ཉིད་ཡིན་ནོ། འོ་དེ་རེད། ད་བྱང་ཆུབ་ཀྱི་སེམས་དེ་ད་གིན་ང་ཚོ་ཞུ་བསྡད་ཡག་གི། འོ་དེ་ནི་ཐེག་ཆེན་ལམ་གྱི་འཇུག་སྒོ། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཞེས་པའི་སེམས་ཁྱད་པར་ཅན་དེ་ལ་ཡང་མདོར་བསྡུས་ན། ད་དེ་ནི་དབྱེ་བ་ཅིག་རྣམ་གྲངས་མང་པོ་བྱས་པ་ཡིན་ན་ད་གིན་གོང་ལ་ཞུས་པ་ནང་བཞིན་དེ་འདྲ་མང་པོ་ཡོད་རེད། དེ་ཡིན་ན་མདོར་བསྡུས་བཞག་པ་ཡིན་ན་དབྱེ་བ་ག་རེ་ཟེར་རྣམ་པ་གཉིས་རེད། ངོ་བོའི་སྒོ་ནས་རྣམ་པ་གཉིས་རེད། རྣམ་པ་གཉིས་སུ་ཤེས་བྱ་སྟེ། འོ་དེ་ནི་བྱང་ཆུབ་ཀྱི་སེམས་དེ་ལ་ཡང་མདོར་བསྡུས་ནས་ཡིན་ན་རྣམ་པ་གཉིས་ཡོད་རེད། རྣམ་པ་གཉིས་ཡོད་པ་དེ་ཤེས་དགོས་ཀྱི་རེད། ཤེས་པར་ཤེས་བྱ་སྟེ། འོ་ན་རྣམ་པ་གཉིས་དེ་ག་རེ་རེད་ལབ་པ་ཡིན་ན། བྱང་ཆུབ་སྨོན་པའི་སེམས་དང་ནི། བྱས་ཙང་དེ་བྱང་ཆུབ་སྨོན་པའི་སེམས་དང་ནི་སྨོན་སེམས་དང་། བྱང་ཆུབ་འཇུག་པ་ཉིད་ཡིན་ནོ། འོ་འཇུག་སེམས་གཉིས་པོ་དེ་རེད། འོ་དེ་རེད་ད། དོན་དག་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་པོ་དེ་ད་བྱང་ཆུབ་ཀྱི་སེམས་ལ་ངོ་བོའི་སྒོ་ནས་ཡིན་ན་དོན་དག་འོ་དེ་དེ་གཉིས་སུ་ཁ་ཚོན་ཆོད་འགྲོ་གི་རེད། ད་བྱང་ཆུབ་ཀྱི་སེམས་ཡིན་ན་འོ་སྨོན་སེམས་དང་འཇུག་སེམས་གང་རུང་ཡིན་པས་ཁྱབ་ཀྱི་ཡོད་རེད། ད་དོན་དག་སེམས་བསྐྱེད་22་པོ་དེ་ཡང་མར་བསྡུས་བཞག་པ་ཡིན་ན་སྨོན་སེམས་དང་འཇུག་སེམས་གང་རུང་གཉིས་ཡིན་པས་ཁྱབ་ཀྱི་ཡོད་རེད། འོ་དེ་ནི་དོན་དམ་སེམས་བསྐྱེད་དེ་ལ་ནི་ཁོ་བྱང་ཆུབ་ཀྱི་སེམས་ཟེར་ནས་དོན་དམ་པའི་བྱང་ཆུབ་ཀྱི་སེམས་ཞེས་ནས་མིང་གི་ད་གིན་ནས་སྒྲིབ་སྦྱོང་རིགས་ཀྱི་སྒོ་ནས་ཡིན་ན་དོན་དམ་སེམས་བསྐྱེད་དང་ཀུན་རྫོབ་སེམས་བསྐྱེད་ཟེར་དེ་གང་ལ། སྒྲིབ་སྦྱོང་རིགས་ཟེར་ནས་ལབ་དགོས་ག་རེ་རེད། དོན་དམ་སེམས་བསྐྱེད་དེ། འོ་དེ་ནི་ག་རེ་ཟ་དེ་ནི་ཐེག་ཆེན་སེམས་བསྐྱེད་མཚན་ཉིད་པ་མ་ཡིན་པ་ཤེས་པའི་ཆེད་དུ་དེ་ལ་སྒྲིབ་སྦྱོང་རིགས་ཀྱི་སྒོ་ནས་ཡིན་ན། འོ་དེ་འདྲའི་ཞུ་གི་ཡོད་རེད། ཡ་ད་དེ་ནི་འོ་དེ་ནི་སྨོན་སེམས་དང་འཇུག་སེམས་གཉིས་དབྱེ་བ་ཟེར་ད་དེ་འདྲའི་ཅིག་རེད། ད་འོ་ན་སྨོན་སེམས་དང་འཇུག་སེམས་གཉིས་ཀྱི་ཁྱད་པར་དེ་ག་རེ་རེད། སྨོན་པ་སེམས་བསྐྱེད་འཇུག་པ་སེམས་བསྐྱེད་ཟེར་ནས་འོ་ཅིག་གཉིས་ངོ་བོའི་སྒོ་ནས་གཉིས་བཞག་སོང་ང་། ད་སྨོན་སེམས་ཟེར་ན་ག་འདྲ་ཅིག་ལ་ཟེར་དགོས་རེད། འཇུག་སེམས་ཟེར་ན་ག་འདྲ་ཅིག་ལ་ཟེར་དགོས་རེད། འོ་དེ་འདྲ་ལབ་པ་ཡིན་ན་ད་དེ་དབྱེ་བ་དཔེས་བཤད་པ། ད་ལྟ་ན་བྱང་ཆུབ་ཀྱི་སེམས་དེ་ལ་རྣམ་པ་གཉིས་དབྱེ་ཡོད་རེད་བ། དེ་དབྱེ་བ་གཉིས་པོ་དེ་གསལ་བོ་ཧ་གོ་བའི་ཆེད་དུ་ད་དཔེ་ཅིག་བསྟན་པའི་སྒོ་ནས་འདི་ནི་ཤེས་པར་བྱེད་ཀྱི་ཡིན། འོ་ད་གསུངས། ད་དེ་ག་རེ་རེད། འགྲོ་བར་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པ་ལྟར། དེ་བཞིན་མཁས་པས་འདི་གཉིས་ཀྱི། བྱེ་བྲག་རིམ་བཞིན་ཤེས་པར་བྱ། ཟེར་དོན་དག་དེ་རེད་ད། ད་དེ་དཔེ་དེ་ག་རེ་འདྲ་བོ་ཅིག་ཤེས་དགོས་རེད་ཟེར་ན། དཔེར་ན་ང་རང་ཚོ་འདྲ་བོ་ཡིན་པ་ཡིན་ན། ཡུལ་དེ་ལ་འགྲོ་བར་འདོད་པའི་འདོད་པ་ཅིག་ཡིན་པ་གང་ཞིག་ལ། ཡུལ་དེ་ལ་འགྲོ་འདོད་ཀྱི་བསམ་བློ་ཡོད་པ་གང་ཞིག་ལ། འགྲོ་བའི་བྱ་བས་མ་ཟིན་པའི་གནས་སྐབས་ཀྱི་བསམ་བློ་གཅིག་དང་། འདི་ནི་འགྲོ་བའི་བྱ་བས་ཟིན་པའི་གནས་སྐབས་ཀྱི་བསམ་བློ་གཅིག་གཉིས་འདུག་དཔེར་ན་ང་ཚོ་ཡུལ། དཔེར་ན་ང་ཚོ་ལྷ་ས་ལ་འགྲོ་བར་འདོད་པའི་འདོད་པ་ཅིག་ང་ལྷ་ས་ལ་འགྲོ་དགོས་བསམ་བློ་འོ་དེ་འདྲ་ཅིག་ཡོད་པ་ཡིན་ན། དེ་ཡུལ་དེ་ལ་འགྲོ་བར་འདོད་དང་འགྲོ་བ་ཡི་ཟེར་འགྲོ་བར་འདོད་པ་དེ་རེད་བ། དེ་ང་ལྷ་ས་ལ་འགྲོ་དགོས་འདུག་བསམ་པའི་བསམ་བློ་དེ་སོ་སོ་ཤག་གི་ནང་ལོགས་ལ་བསྡད་ནས། དེ་བསམ་བློ་དེ་ང་ལྷ་ས་ལ་ངེས་པར་དུ་འགྲོ་གི་ཡིན་བསམ་པའི་འགྲོ་འདོད་དེ་ ཁོ་ལྷ་ས་ལ་འགྲོ་འདོད་རེད། འགྲོ་བར་འདོད་ཀྱི་ཡོད་རེད། ཡིན་ན་ཡང་དེའི་སྐབས་སུ་འགྲོ་བའི་བྱ་བ་ཟིན་གྱི་ཡོད་རེད་པས་ཟེར་ན། འགྲོ་བའི་བྱ་བ་ཟིན་གྱི་ཡོད་མ་རེད། ཁོ་ཤག་ལ་ལྷོད་ལྷོད་བསྡད་བསྡད་ཡོད་རེད་བ། ཤག་ལ་ལྷོད་ལྷོད་བསྡད། སོ་སོ་ཇ་འཐུང་གི་འཐུང་གི་གདན་གྱི་སྒང་ལ་ལྷོད་ལྷོད་བསྡད་ནས། འོ་ད་ང་ལྷ་ས་ལ་ཅིག་འགྲོ་དགོས་འདུག་བསམ་པའི་འགྲོ་འདོད་ཅིག་ཤུགས་ཆེན་པོ་ཅིག་སྐྱེ་བའི་སྐབས་དེ་ལ། དེ་འདྲའི་གི་འགྲོ་འདོད་དེ་ལ་ཡང་འགྲོ་བའི་བྱ་བ་གིས་ཟིན་ཡོད་རེད་པས་ཟེར་ན་ཟིན་ཡོད་མ་རེད། ད་ལྟ་ཁོ་ལྷོད་ལྷོད་བྱས་ནས་ཇ་འཐུང་གི་འདུག་གི། ང་ལྷ་ས་ལ་འགྲོ་དགོས་བསམ་པའི་བསམ་བློ་དེ་སྐྱེས་བསྡད་ཡོད་རེད། འོ་དེ་དང་པོ་དེ་བྱས། ད་ཡང་ལྷ་ས་ལ་འགྲོ་དགོས་བསམ་པའི་བསམ་བློ་དེ་ད་ག་རང་ཡོད་པ་གང་ཞིག་ལ། ལམ་ཁ་ལ་འགྲོ་བཞིན་པའི་གནས་སྐབས་ལ་ད་འགྲོ་བར་རྩོམ་ནས་འདི་ནས་མར་དེ་ནས་འོ་དེ་ནས་ཅིག་སོ་སོ་རླངས་འཁོར་ནང་ནས་འགྲོ་བ་ཡིན་ན་རེད། ཡང་ན་ཅིག་གོམ་པ་བརྒྱབ་ནས་འགྲོ་བ་ཡིན་ན་རེད། ཡང་ན་གནམ་གྲུ་ནང་ནས་འགྲོ་བ་ལ་སོགས་པའི་ད་དེ་འདྲའི་གི་འགྲོ་བཞིན་པའི་གནས་སྐབས་ད་ག་རང་ལ་ཡང་ང་ལྷ་ས་ལ་འགྲོ་གི་ཡིན་བསམ་པའི་འགྲོ་འདོད་ཅིག་ཡོང་གི་ཡོད་རེད་བ། བྱས་ཙང་དེ་འདྲའི་ང་ལྷ་ས་ལ་འགྲོ་གི་ཡིན་བསམ་པའི་འགྲོ་འདོད་དེ་ལ་ཁོ་འགྲོ་བའི་བྱ་བ་གིས་ཟིན་གི་འདུག་ཁོ་འགྲོ་བཞིན་པའི་གནས་སྐབས་ཀྱི་ཁོ་འགྲོ་འདོད་ཅིག་ཡིན་སོང་ཙང་དེ་ལ་ཡང་འགྲོ་བའི་བྱ་བ་གིས་ཟིན་གི་འདུག་ཨ། བྱས་ཙང་ང་ཚོ་ལྷ་ས་ལ་འགྲོ་བར་འདོད་པའི་འདོད་པ་དེ་ལ་ཡང་འགྲོ་བའི་བྱ་བས་མ་ཟིན་པ་ཅིག་དང་འགྲོ་བའི་བྱ་བས་ཟིན་པའི་གནས་སྐབས་ཀྱི་འགྲོ་འདོད་ཅིག་གཉིས་འདུག་ཨ། འོ་དེ་དཔེ་རེད་ད། འོ། འདི་ནང་ལ་མར་གསུངས་ཡ་དེ་རེད། འགྲོ་བར་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པ་ལྟར། དེ་བཞིན་མཁས་པས་འདི་གཉིས་ཀྱི། དེ་ནང་བཞིན་ཟེར། ད་གི་འོ་དེ་དཔེ་དེ་ནང་བཞིན་ཟེར། མཁས་པས་ཟེར། མཁས་པ་དེ་ཚོ་གིས་འདི་གཉིས་ལ་ཡང་ཟེར། དེ་གང་ལ་སྨོན་སེམས་དང་འཇུག་སེམས་འདི་གཉིས་ལ་ཡང་ཟེར། འོ་འདི་གཉིས་ཀྱི། བྱེ་བྲག་རིམ་བཞིན་ཤེས་པར་བྱ། ཁྱད་པར། བྱེ་བྲག་དེ་ཁྱད་པར་རེད། འོ་དེ་ནི་སྨོན་སེམས་དང་འཇུག་སེམས་གཉིས་ཀྱི་ཁྱད་པར་དེ་ངེས་པར་དུ་ཤེས་དགོས་ཀྱི་རེད། ཤེས་པར་བྱེད་དགོས་ཀྱི་རེད། ད་ཤེས་པར་ག་རེ་བྱེད་དགོས་ཀྱི་རེད་ཟེར་དུས་སྒང་ལ། བྱས་ཙང་ད་གི་ང་ལྷ་ས་ལ་འགྲོ་དགོས་ཀྱི་འདུག་བསམ་པའི་འགྲོ་འདོད་ནང་བཞིན་དུ་ག་རེ་རེད་ཟེར། ང་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་སྐྱབས་ཐུབ་པའི་ཆེད་དུ་ང་ངེས་པར་དུ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་ཅིག་ངེས་པར་དུ་བྱེད་ཀྱི་ཡིན་བསམ་པ། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་གི་ཡིན་བསམ་པའི་བསམ་བློ་དེ་ད་ག་རང་དེ་འགྲོ་འདོད་ནང་བཞིན་གྱི། འོ་འགྲོ་འདོད་པའི་འདོད་པ། ལྷ་ས་ལ་འགྲོ་འདོད་པའི་འདོད་པ་ཞིག་འདུག་བ། འོ་དེ་འདོད་པ་གི་ཚད་འདྲ་བོ་དེ་ག་རེ་རེད་ཟེར་ཏེ། ངས་སེམས་ཅན་མཐའ་དག་སྡུག་བསྔལ་ལས་སྐྱབས་ཐུབ་པའི་ཆེད་དུ་ང་ངེས་པར་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་རིན་པོ་ཆེ་ངེས་པར་དུ་ཐོབ་པར་བྱ་གི་ཡིན་བསམ་པའི། འོ་དེ་འདྲའི་གི་བསམ་བློ་དེ། དེ་ལ་ཡང་ད་གིན་འགྲོ་འདོད་དང་གཅིག་པ་རེད། ད་ཡིན་ན་ཡང་ང་སེམས་ཅན་གྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་གི་ཡིན་བསམ་པ་དེ་ཙམ་མ་གཏོགས། དེ་ལ་ཡང་ཉམས་ལེན་གཞན་དག་གིས་མ་ཟིན། གྲོགས་གཞན་དག་སྦྱིན་པ་དང་ཚུལ། ད་དེ་ཐོབ་པར་བྱ་གི་ཡིན། དེ་ཐོབ་པའི་ཆེད་དུ་ངས་ཉམས་ལེན་འདི་བྱེད་ཀྱི་ཡིན། འདི་བྱེད་ཀྱི་ཡིན་བསམ་པའི་སོ་སོ་གི་དམ་བཅའ་བྱས་པའི་ཐོག་ནས་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས་ལ་སོགས་པ་ཕར་ཕྱིན་དྲུག་གི་ཉམས་ལེན་ལ་དངོས་སུ་བརྩོན་པ་བྱས་ནས། ཉམས་ལེན་བྱེད་བཞིན་པའི་གནས་སྐབས་ལ་ཡང་ང་སངས་རྒྱས་ཐོབ་དགོས་འདུག་བསམ་པའི་ཡང་ཐོབ་འདོད་ཅིག་ཡོང་དགོས་རེད་བ། འོ་དེ། ད་དེ་ག་རེ་རེད་ཟེར་དུས་སྒང་ལ། བྱས་ཙང་ང་སེམས་ཅན་གྱི་དོན་དུ་སངས་རྒྱས་གོ་འཕང་ཐོབ་པར་བྱ་གི་ཡིན་བསམ་པ་དེ་ཙམ་དེ་ལ་སྨོན་པ་སེམས་བསྐྱེད་ཟེར་གི་རེད། དེ་ད་གིན་འགྲོ་བའི་བྱ་བས་མ་ཟིན་པ་དང་གཅིག་པ་རེད། སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་དང་བྱང་ཆུབ་སེམས་དཔའི་སྡོམ་པ་ཁས་བླངས་པའི་ཐོག་ནས་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་དེ་ཟིན་གི་མེད་སོང་། ཉམས་ལེན་གྱི་གྲོགས་དེ་གིས་ཟིན་གི་མེད་སོང་ཙང་། ག་རེ་རེད་ཟེར། དེ་ལ་ཡང་སྨོན་པ་སེམས་བསྐྱེད་ཟེར་བ་རེད། སྨོན་པ་ཙམ། ཁོ་ག་རེ་རེད་ཟེར། རྫོགས་པའི་བྱང་ཆུབ་ཀྱི་སེམས། ག་རེ་ཟེར། རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ངེས་པར་དུ་ཐོབ་པར་ཤོག་ཐོབ་པར་གྱུར་ཅིག་ཐོབ་ན་ཅི་མ་རུང་། འོ་ན་ཐོབ་ཐུབ་པ་ངས་བྱེད་ཀྱི་ཡིན་བསམ་པ་དེ་ཙམ་མ་གཏོགས། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བའི་ཐོག་ནས་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ལ་དངོས་སུ་བརྩོན་གྱི་ཡོད་མ་རེད། འོ་དེ་འདྲའི་མ་བརྩོན་པའི་གནས་སྐབས་ད་ག་རང་དེ་ལ་སྨོན་པ་སེམས་བསྐྱེད་ཟེར་བ་རེད། འོ་དེ་རེད། ད་གིན་འགྲོ་བའི་བྱ་བས་མ་ཟིན་པ་དང་གཅིག་པ་རེད་འདུག་ཨ། ད་གཉིས་པ་དེ་ག་རེ་རེད་ཟེར་ཏེ། འཇུག་པ་སེམས་བསྐྱེད། འཇུག་ཟེར་ཏེ་ག་རེ་རེད་ཟེར་ཏེ་གང་ལ། བྱང་ཆུབ་སེམས་དཔའི་སྡོམ་པ་སོ་སོ་ལེན་པའི་ཐོག་ནས་བྱང་ཆུབ་ཀྱི་སེམས་དང་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན། རང་རྒྱུད་སྨིན་པར་བྱེད་པའི་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་དང་། གཞན་རྒྱུད་སྨིན་པར་བྱེད་པའི་བསྡུ་བའི་དངོས་པོ་བཞི་ལ་སོགས་པ། འོ་དེ་འདྲ་གི་ཉམས་ལེན་ལ་ཡང་ཉམས་ལེན་ལ་འཇུག་བཞིན་པའི་གནས་སྐབས། ཉམས་ལེན་ལ་དཔེ་ངས་དེ་འདི་བརྩོན་གྱི་ཡིན་ཟེར་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཁས་བླངས་པའི་ཐོག་ནས། ད་དེ་འདྲ་གི་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་དང་བསྡུ་བའི་དངོས་པོ་བཞི་ལ་སོགས་པ་དེ་ཉམས་ལེན་ལ་བརྩོན་བཞིན་པའི་གནས་སྐབས་ཀྱི་བྱང་ཆུབ་ཀྱི་སེམས་དེ་ལ་ད་ག་རེ་ཟེར། འཇུག་པ་སེམས་བསྐྱེད། འཇུག་པ། འོ་དེ་འདྲ་གི་སྤྱོད་པ་ཉམས་ལེན་ལ་འཇུག་བཞིན་པའི་གནས་སྐབས་ཀྱི་འོ་སེམས་བསྐྱེད་ཡིན་སོང་ཙང་དེ་ལ་ཡང་འཇུག་པ་སེམས་བསྐྱེད་ཟེར་དགོས་རེད། བྱས་ཙང་ཁོ་གཉིས་ཀྱི་ཁྱད་པར་དེ་ཤེས་དགོས་ཀྱི་རེད། བྱེ་བྲག་རིམ་བཞིན་ཤེས་པར་བྱ་ཟེར་ཡག་གི། འོ་དེ་ནི་ད་གི་ཡུལ་གྱི་དཔེ་དེ་གི་ཐོག་ནས་འོ་སྨོན་སེམས་དང་འཇུག་སེམས་གཉིས་ཀྱི་ཁྱད་པར་དེ་ངེས་པར་དུ་ཤེས་དགོས་ཀྱི་ཡོད་རེད། དོན་དག་ག་རེ་རེད་ཟེར་ཏེ། ང་ཚོ་ནམ་རྒྱུན་ནས་གཞུང་གི་ནང་ལོགས་ག་རེ། འཇུག་སྡོམ་གྱི་བསླབ་བྱས་བསྡུས་པའི་སྤྱོད་པ་ཉམས་ལེན་གྱི་བྱ་བས་དངོས་སུ་མ་ཟིན་པའི་སེམས་བསྐྱེད། འཇུག་སྡོམ་ཟེར་ན་བྱང་ཆུབ་སེམས་དཔའི་སྡོམ་པ། འཇུག་སྡོམ་ཟེར་ཡ་དེ་གཅིག་པ་རེད། འོ། འཇུག་སྡོམ་གྱི་བསླབ་བྱས་བསྡུས་པའི་སྤྱོད་པ་ཉམས་ལེན་བྱ་བས་དངོས་སུ་མ་ཟིན་པ་དེ་སྨོན་སེམས་རེད། འཇུག་སྡོམ་གྱི་བསླབ་བྱས་བསྡུས་པའི་སྤྱོད་པ་ཉམས་ལེན་གྱི་བྱ་བས་དངོས་སུ་ཟིན་པ་དེ་ལ་ཡང་། དངོས་སུ་ཟིན་པའི་སེམས་བསྐྱེད་དེ་ལ་ཡང་། འོ་དེ་ནི་འཇུག་པ་སེམས་བསྐྱེད་ཟེར་དགོས་རེད། འོ་དེ་སྨོན་སེམས་དང་འཇུག་སེམས་གཉིས་ཀྱི་ཁྱད་པར་དེ་ ད་དེ་འདྲ་ཅིག་ཡོང་གི་ཡོད་རེད། འོ་དེ་རེད་ད། སྨོན་སེམས་དང་འཇུག་སེམས་གཉིས་ཀྱི་ཁྱད་པར་དེ། འོ་དེ་འདྲ་རེད། ད་ཁོ། ཨ་ནི། ད་ངེས་པར་དུ་ག་རེ་རེད་ཟེར་དུས་སྒང་ལ་ང་ཚོ་གཞུང་འདི་ཚོ་ནང་ལ་ག་རེ་རེད་ཟེར་དུས་སྒང་ལ་སྨོན་སེམས་སྐྱེས་པ་ཙམ་གྱིས་འགྲིག་གི་མ་རེད། སྤྱིར་བཏང་གི་ཆ་ནས་སྨོན་སེམས་རང་རྒྱུད་ལ་སྐྱེས་མ་ཐག་ཏུ་བྱང་སེམས་ཚོགས་ལམ་པ་ཟེར་ཏེ་ཆགས་འགྲོ་གི་རེད། ང་ཚོ་ལམ་ཞུགས་ཀྱི་དབང་དུ་བྱས་པ་ཡིན་ན། ཁོ་བྱང་ཆུབ་སེམས་དཔའ་ཆགས་མ་ཆགས་ཟེར། བྱང་ཆུབ་སེམས་དཔའ་རེད་མི་རེད་ཟེར་དེ་ག་རེ་ལ་བལྟ་དགོས་ཀྱི་རེད། རང་རང་སོ་སོ་གི་རྒྱུད་ལ་ཡང་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ག་དེ་སྐྱེས་སོང་པ་ཡིན་ན། ད་དེ་ནས་བཟུང་སྟེ་ཁོ་བྱང་སེམས་ཚོགས་ལམ་པ་བྱང་ཆུབ་སེམས་དཔའ་ཟེར་ཏེ་ཆགས་འགྲོ་གི་ཡོད་རེད་པ། ཡིན་ན་ཡང་ཁོའི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེ་བ་ཙམ་གྱིས་འགྲིག་གི་ཡོད་རེད་པས་ཟེར་ན་དེ་འགྲིག་གི་ཡོད་མ་རེད། ཁོ་བསམ་པ་བཟང་བ་ཙམ་གྱིས་མི་ཆོག་པར། འོ་དེ་ནི་ཨ་ནི་སྦྱིན་སོགས་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་ལ་ཡང་བརྩོན་དགོས་ཀྱི་ཡོད་རེད། ཁོ་ག་རེ་ཟེར་སྤྱོད་པ་ཉམས་ལེན་བྱང་ཆུབ་ཀྱི་སེམས་དམ་བཅས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ད་དམ་བཅས་ནས་ག་རེ་ཡོད་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་དགོས་ཀྱི་ཡོད་རེད། ད་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་དུས་སྒང་ལ་སྤྱོད་པ་གཙོ་བོ་དེ་ག་རེ་རེད་ཟེར། སྤྱོད་པ་ཉམས་ལེན་ཉམས་ལེན་ལ་འབད་དགོས་ཀྱི་རེད། ཉམས་ལེན་བྱེད་དགོས། བྱང་ཆུབ་སེམས་དཔའི་ཉམས་ལེན་གང་བྱེད་པ་དེ་སོ་སོ་གིས་དེ་དང་མཐུན་པ་བྱས་ནས་ཉམས་ལེན་བྱེད་དགོས། ང་ཚོ་རྣམས་ཀྱིས་སྔོན་བྱོན་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན། འོ་ཁོ་ཚོ་གི་ཉམས་ལེན་གང་བྱེད་པ་ནང་བཞིན་ཅིག་སོ་སོ་གིས་བྱེད་ཀྱི་ཡིན། འོ་དེ་ནམ་རྒྱུན་ང་ཚོ་བྱང་ཆུབ་སེམས་དཔའི་འོ་དེ་ནི་བྱང་ཆུབ་ཀྱི་སེམས་བསྐྱེད་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བའི་སྐབས་ལ། འོ་དེ་ནི་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་བཞིན། འོ་དེ་ནི་བདག་གིས་ཡང་དེ་ནང་བཞིན་བྱས་ནས་བསྐྱེད་ཀྱི་ཡིན་ཟེར་ནོ། འོ་དེ་ནི་བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་བྱང་ཆུབ་སེམས་དཔའི་བསླབ་པ་ལ། ག་རེ་ཟ། བྱང་ཆུབ་སེམས་དཔའི་བསླབ་པ་ལ་རིམ་པ་བཞིན་ག་རེ་ཟ། ད་དེའི་འོག་ཏུ་འགྲོ་བ་དོན་དག་ཁོ་ཚོ་གི་དེ་བསླབ་པ་ནང་བཞིན་དུ་ངས་ཡང་དེ་ནང་བཞིན་བྱས་ནས་འོ་དེ་ནི་བྱང་ཆུབ་ཀྱི་སེམས་ལ་བསླབ་གི་ཡིན། བྱང་ཆུབ་སེམས་ཀྱི་ཉམས་ལེན་ལ་སློབ་གི་ཡིན། ཉམས་ལེན་བྱེད་ཀྱི་ཡིན་ཟེར། འོ་དེ་འདྲ་ཅིག་ད་ཉམས་ལེན་བྱེད་ཀྱི་ཡིན་ཟེར་ནས་བསྡད་བསྡད་ན་ཕན་གི་མ་རེད། ཉམས་ལེན་ངེས་པར་དུ་ལག་ལེན་གྱི་ཐོག་ནས་ཉམས་ལེན་དེ་ཕར་བྱེད་དགོས་ཡིན། ཁོ་ལག་ལེན་བཀལ་དགོས་དགོས་རེད་བ། སྦྱོར་བ་ཉམས་ལེན་ལ་བརྩོན་དགོས་དགོས་རེད། འོ་འདི་འདྲ་ཅིག་གི་ཐོག་ནས་ད་ཁོ་སྨོན་སེམས་དང་འཇུག་སེམས་ཟེར་དུས་ཁོ་བྱང་ཆུབ་ཀྱི་གོ་འཕང་ཐོབ་ན་སྙམ་པ་དེ་ཙམ་བྱས་ནས་བསྡད་བསྡད་ན་འགྲིག་གི་མ་རེད། འོ་འདི་ནས་ད་སྦྱིན་སོགས་ཕ་རོལ་ཏུ་ཕྱིན་པའི་འགྲིག་གི་ཉམས་ལེན་ལ་བརྩོན་དགོས་ཀྱི་ཡོད་རེད། འོ་དེ་བརྩོན་བཞིན་པའི་གནས་སྐབས་ཀྱི་སེམས་བསྐྱེད་དེ་ལ་ཡང་འཇུག་པ་སེམས་བསྐྱེད་ཟེར། འོ་ད་དེ་འདྲ་ཅིག་ད་འགྲིག་སོང་། ད་ག་རེ་རེད་ཟེར་ན་ང་ཚོ་དེ་ནས་བྱང་ཆུབ་ཀྱི་སེམས་ཀྱི་ངོ་བྱང་ཆུབ་སེམས་ཟེར་ན་འགྲིག་གི་འདུག་ཐེག་ཆེན་སེམས་བསྐྱེད་ཟེར་ན་དེའི་གི་ངོ་བོའམ་མཚན་ཉིད་དེ་ག་རེ་རེད་ཟེར་དུས། ད་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་དེ་འདྲའི་ཅིག་ལ། འོ་དེ་འདྲའི་ཅིག་སོ་སོ་གི་བསམ་བློ་ནང་ལ་དེ་འདྲའི་ཅིག་སླེབས་པ་ཡིན་ན་བྱང་ཆུབ་ཀྱི་སེམས་སྒོམ་ཟེར། མ་གཏོགས་བྱང་ཆུབ་ཀྱི་སེམས་སྒོམ་ཟེར་དུས་གང་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཕར་ཕྱོགས་ཤིག་ལ་ཕར་བཞག་ནས་འོ་དེ་དེ་བྱང་ཆུབ་ཀྱི་སེམས་དེ་རྩ་ཆེན་པོ་ཡིན་ས་རེད། དེ་དངོས་གནས་སྤུས་དག་པོ་ཡིན་ས་རེད་བསམ་ནས་དེ་ཕར་ཕྱོགས་དམིགས་པའི་ཡུལ་ལ་བཞག་ནས་སྒོམ་བསྡད་པ་ཡིན་ན་བྱང་ཆུབ་ཀྱི་སེམས་སྒོམ་ཟེར་གི་མ་རེད། བྱང་ཆུབ་ཀྱི་སེམས་ཟེར་དུས་སོ་སོ་གི་བསམ་བློ་ནང་ལོགས་ལ་དེ་འདྲའི་ཚོར་བ་ཅིག་སླེབས་དགོས། འོ་འགྲོ་ལ་ག་རེ་ཟེར། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ངེས་པར་དུ་ད་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་ཐོགས་པའི་ང་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ངེས་པར་ཐོབ་པར་བྱ་གི་ཡིན། ཐོབ་པར་གྱུར་ཅིག་ཐོབ་ན་ཅི་མ་རུང་། འོ་ད་དེ་འདྲའི་གི་སོ་སོ་སེམས་ཤུགས་ཅིག་སྐྱེས་བསྡད་པ་ཡིན་ན་བྱང་ཆུབ་ཀྱི་སེམས་སྒོམ་ཟེར། དེ་ནང་བཞིན་ད་གིན་མངོན་རྟོགས་རྒྱན་ན་སེམས་བསྐྱེད་པ་ནི་གཞན་དོན་ཡང་དག་རྫོགས་པའི་བྱང་ཆུབ་དང་། གཞན་དོན་འདི་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་འདོད་པ་དང་མཚུངས་ལྡན་སོང་བའི་སེམས་ཁྱད་པར་ཅན། འོ་དེ་འདྲའི་ཅིག་ལ་ཡ། ཨ་ནི་བྱང་ཆུབ་ཀྱི་སེམས་ཟེར་གི་ཡོད་རེད། འོ་ད་སྒོམ་དེ་ཡ་དེ་འདྲའི་ཅིག་སྒོམ་དགོས་རེད། འོ་སློབ་སྦྱོང་བྱེད་དུས་སྒང་ལ་ཡ་ད་མངོན་རྟོགས་རྒྱན་དང་དེ་ཚོ་འོ་གཞི་བཞག་ཅིག་གི་ཐོག་ནས་འོ་ལ་སློབ་སྦྱོང་བྱེད་དགོས་ཀྱི་རེད་ལ། ཉམས་ལེན་བྱེད་ཡོང་དུས་སྒང་ལ་དེ་དང་མཐུན་པ་བྱས་ནས་འོ་དེ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་བ། ང་རང་ཚོ་ཡང་བར་བར་དེ་ལ་སློབ་སྦྱོང་བྱས་ཟེར་ཡང་ཉམས་ལེན་ཟེར་ཡ་དེ་ལོགས་ཀ་ཅིག་ཡོད་པ་འདྲ་བོ་བསམ་བློ་བཏང་ན་དཔེ་དེ་ག་ནོར་བ། གང་ཐོས་པའི་དོན་དེ་ག་རང་གི་ཐོག་ལ་ཡ་དེ་ནི་བསམ་པ་བྱས། བསམ་པའི་དོན་དེ་ག་རང་སྒོམ་དགོས་ཡོད་རེད་མ་གཏོགས་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཟེར་ཏེ་འོ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འོན་ཏེ་ད་བྱང་ཆུབ་ཀྱི་སེམས་ཀྱི་ངོ་བོ་དེ་དོན་དག་དེ་བྱང་ཆུབ་ཀྱི་སེམས་སྤྱིར་བྱང་ཆུབ་ཀྱི་སེམས་ཀྱི་ངོ་བོ་ཅིག་ད་བྱང་ཆུབ་ཀྱི་སེམས་དེ་ལ་ཡང་དབྱེ་ཚུལ་སྤྱིར་བཏང་གི་ཆ་ནས་མང་པོ་ཡོད་རེད། དེ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་དེ་ལ་ད་ངོ་བོའི་སྒོ་ནས་དབྱེ་བཞག་པ་ཡིན་ན་ག་ཚོད་ཡོད་རེད་ཞུས་པ་ཡིན་ན། ད་ངོ་བོའི་སྒོ་ནས་དབྱེ་བ་ཡིན་ན་གཉིས་ཡོད་རེད། གཉིས་དེ་ག་རེ་རེད་ཟེར་དུས་སྒང་ལ་དེ་ནི་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་རེད། འོ་ན་ད་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་ཡོད་པ་ཡིན་ན། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་ཀྱི་ཁྱད་པར་དེ་ག་རེ་རེད་ལབ་པ་ཡིན་ན། བྱས་ཙང་ད་གིན་འཇུག་སྡོམ་གྱི་བསླབ་བྱས་བསྡུས་པའི་སྤྱོད་པ་ཉམས་ལེན་གྱི་བྱ་བས་དངོས་སུ་མ་ཟིན་པའི་སེམས་བསྐྱེད་དེ་ལ་ཨ་ནི་སྨོན་སེམས་ཟེར་གྱི་ཡོད་རེད། འཇུག་སྡོམ་གྱི་བསླབ་བྱས་བསྡུས་པའི་སྤྱོད་པ་ཉམས་ལེན་གྱི་བྱ་བས་དངོས་སུ་ཟིན་པའི་སེམས་བསྐྱེད་དེ་ལ་འོ་དེ་ནི་འཇུག་པ་སེམས་བསྐྱེད་ཟེར་གྱི་ཡོད་རེད། འོ་ན་དེ་འཇུག་སྡོམ་གྱི་བསླབ་བྱ་ཟེར་ན་ག་རེ་ལབ་དགོས་རེད་ཟེར། འཇུག་སྡོམ་གྱི་བསླབ་བྱ་ཟེར་ན་བྱང་ཆུབ་སེམས་དཔའི་སྡོམ་པའི་བསླབ་བྱ་ཟེར་གྱི་ཡོད་རེད། བྱང་ཆུབ་སེམས་དཔའི་སྡོམ་པའི་བསླབ་བྱ། ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཞུས་ནས། བྱང་ཆུབ་སེམས་དཔའི་སྡོམ་པ་དེ་ཁས་ལེན་ནས་དེ་ཙམ་གྱིས་འགྲིག་གི་ཡོད་མ་རེད། དེ་ལ་ཡང་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་མང་པོ་ཡོད་རེད། དགག་པའི་བསླབ་བྱ་དེ་ཚོ་ངེས་པར་དུ་སོ་སོ་འོ་དེ་ནས་ག་རེ་ཟ། འོ་བདག་བསྟོད་གཞན་སྨོད་ཆོས་ནོར་མི་སྟེར་ཞིང་ཟེར། བདག་ལ་བསྟོད་པ་གཞན་ལ་སྨོད་པ་ལ་སོགས་པ་མ་བྱས་པ། འོ་དེ་ཚོ་ཚང་མ་དེ་དགག་པའི་བསླབ་བྱ། སྒྲུབ་པའི་བསླབ་བྱ་དེ་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་དང་། བསྡུ་བའི་དངོས་པོ་བཞིའི་ཉམས་ལེན་དང་། གཞན་གཅེས་པར་འཛིན་པའི་ཉམས་ལེན་དེ་ཚོ་ད་ཉམས་ལེན་གྱི་གཙོ་བོ་དེ་ཚོ་ཡིན་སོང་ཙང་། སྒྲུབ་པའི་ཉམས་ལེན་ལ་བརྩོན་དགོས་ཀྱི་རེད། དགག་པའི་བསླབ་བྱ་དེ་ཚོ་ཕར་སྤང་དགོས་ཀྱི་ཡོད་རེད། འོ་དེ་ནི་སྒྲུབ་པའི་བསླབ་བྱ་དེ་ཚོ་ཉམས་ལེན་བྱེད་དགོས་ཀྱི་རེད། དོན་དག་དེ་རེད། འོ་དེ་ནི་གཅིག་གི་བྱང་ཆུབ་སེམས་དཔའི་སྡོམ་པ་བླངས་པའི་ཐོག་ནས་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ལ་མ་བརྩོན་པ། འོ་མ་བརྩོན་པའི་གནས་སྐབས་ཀྱི་བྱང་ཆུབ་ཀྱི་སེམས་རང་ཉིད་བྱང་ཆུབ་ཀྱི་གོ་འཕང་ཐོབ་ན་སྙམ་པ་དེ་ཙམ་ལ་ཡང་སྨོན་པའི་སེམས་བསྐྱེད་ཟེར། སྨོན་པ་སེམས་བསྐྱེད་ཟེར་དགོས་རེད། ད་སོ་སོ་གི་བྱང་ཆུབ་སེམས་དཔའི་སྡོམ་པ་ཁས་བླངས་པའི་ཐོག་ནས། ད་དེ་གི་བསླབ་བྱ་དེ་ཚོ་ལ། དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་དེ་ཚོ་རང་རང་སོ་སོ་གི་ལག་ལེན་གྱི་ཐོག་ནས་ཉམས་ལེན་བྱེད་བཞིན་པའི་གནས་སྐབས་ཀྱི་ཐེག་ཆེན་སེམས་བསྐྱེད་དེ་ལ་ད་འཇུག་ལྡོག་གི་བསླབ་བྱས་བསྡུས་པའི་སྤྱོད་པ་ཉམས་ལེན་བྱ་བའི་དངོས་སུ་ཟིན་པ་དེ་ལ་ཡང་འཇུག་པ་སེམས་བསྐྱེད་ཟེར་དགོས་རེད། འོ་ད་དེ་འདྲའི་གི་ངོ་བོ། དེ་ནས་ཁོ་ཐེག་ཆེན་སེམས་བསྐྱེད་ཀྱི་ངོ་བོ། དེ་ལ་ངོ་བོ་སྒོ་ནས་དབྱེ་ན་འཇུག་སེམས་དང་སྨོན་སེམས་དང་འཇུག་སེམས་གཉིས། འོ་ད་དེ་བར་དུ་དེ་རིང་ང་ཚོ་འོ་དེ་ནས་ཚར་སོང་། ད་སང་ཉིན་དེའི་འོག་ནས་མར་ཡང་འཇུག་སེམས་དང་སྨོན་སེམས་ཀྱི་ཡང་སོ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 ་གི་ཕན་ཡོན་ཅིག་མར་གསུངས་ཡོང་གི་རེད། འོ་ད་དེ། འོ་དེ་བཞག་བཞག་ཡིན། ཨ་ནི་ཁྱེད་རང་ཚོ་དྲི་བ་ཡོད་ན་ད་དྲ་ལམ་གྱི་བརྒྱུད་ནས་ངེས་པར་དུ་ཡིག་ཐོག་ནས་བཏང་ན་འགྲིག་གི་ཡོད་རེད། འོ་ལགས་སོ།